འོ་ཡ། ད་ང་ཚོ་རྩ་ཚིག་བྱས་ན་ཁ་སང་ཚིགས་བཅད་གཅིག་བཏོན་ཟིན་པ་རེད། ཚིགས་བཅད་གཉིས་པ་དེ་མར་ད་ཚིགས་བཅད་འདི་འདིར་བ་ག་ས་ཨོ་ཞུ་བ། འོ་ཡ། ད་དེ་ཁ་ཐུག་དེ་ལས་དེ་བ་ཁ་སང་ད་ཁྲུས་གསོལ་ཉིན་རེའི་འཚོ་བ་དང་སྦྱར་ནས་ཉམས་སུ་ལེན་ཚུལ། ད་དེ་ཁྲུས་གསོལ་བྱེད་ཚུལ་དེ་ད་ང་ཚོ་ཁ་སང་བླ་ན་ཡོད་པའི་མཆོད་པ་དེ་ལ་11་ཟེར་འདུག་བ། ཕལ་ཆེར་11་ཟེར་འདུག་བ། ས་བཅད་ནས་བྱས་ཡོད་ན། འོ་བླ་ན་ཡོད་པའི་མཆོད་པ་དེ་ལ་རྩ་11་ཟེར་ཡོད་པའི་ནང་ནས་ད་དང་པོ་དེ་ཁྲུས། ད་མཆོད་པ་ཟེར་དེ་ཡང་མེ་ཏོག་དང་དེ་འདྲ་ཡང་ཕུལ་ཡ་གཅིག་པོ་རེད་མི་འདུག་བ། ཁྲུས་གསོལ་བ་དེ་ཡང་ཁྲུས་མཆོད་པ་རེད་འདུག་བ། འོ་དེ་ཡིན་ཙང་ད་ཁྲུས་གསོལ་བ་དེ་དང་པོ་རེད། ད་སྐུ་ངལ་གསོ་ཡག་གི་ཆེད་དུ་ཨ་ནི་སྐུ་ལ་སྐུ་ཁྲུས་གསོལ་ཡག་དེ་མཆོད་པ་དེ་མཆོད་པ་དང་པོ་དེ་བྱས། ད་དེའི་ཆེད་དུ་རྩ་ཚིག་བྱས་ན་ད་ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་གསལ་ཞིང་འཚེར་བ་ལྟར། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ་བྲེས་པ་དེར། ད་ཁྲུས་ཁང་བསྐྱེད་པ་དེ་ཡིན་པ། ད་ཁྲུས་ཁང་བསྐྱེད་པ་དེའི་ཆེད། ད་ངས་ཁྲུས་ཁང་དེ་རྣམ་པ་ཚོ་གི་ད་གཟིགས་འདུག་བ། འོ་དེ་རེད། ད་ཁྲུས་ཁང་དེ་རེད། ད་དེ་ནས་ངས་དེ་ཡང་ཁ་ས་དེ་ཛུམ་མེད་མཁན་དེ་ཚོ་ལ་ཡང་དེ་བསྟན་པ་ཡིན་ན། འོ་ད་དེ་རེད། ཁྲུས་ཁང་ཟེར་དེ་རེད་ད། སོང་ཨ། འོ་དེ་རེད། ཁྲུས་ཁང་དེ་བྱས། ད་ནམ་རྒྱུན་གཟིགས་མཁན་དེ་ཚོ་གི་མཚམས་མཚམས་དེ་བསྟན་འཛིན་ལེགས་ཚོགས་ལགས་ཀྱིས་དེ་ངའི་གི་འཆད་ཁྲིད་བྱེད་ཡ་དེ་ཡར་བཅུག་གནང་གི་ཡོད་རེད། ཛུམ་དེ་ཡག་པོ་ཡོད་རེད། དེ་ག་རེ་ཟེར་ན་འདི་ནང་ལ་དཔེ་ཆ་ཡོད་རེད། དཔེ་ཆ་གཟིགས་ཐུབ་ཀྱི་རེད་བ། ད་ངས་ཡར་བཅུག་ཡོད་དེ་ནང་དཔེ་ཆ་དེ་ཚོ་མཐོང་གི་མ་རེད། ག་རེ་ཟེར་ན་ཁོ་ཛུམ་མ་རེད་བ། དེ་ཡིན་ཙང་ད་ངས་བྱས་དེ་ག་རེ་ཟེར་ན་གཞན་གཅིག་བྱས་ན་འགྲིག་གི་འདུག་དེ། ངས་བྱས་དེ་ག་རེ་ཟེར་ན་ཁ་ཤས་དཔེ་སྒུག་བསྡད་འདུག་སྙིང་རྗེ་ཞེ་པོ་ཞིག་སྒུག་བྱས་བསྡད་བསྡད་མཁན་དེ་འདུག་བ། ཡིན་ན་ཡང་ཉི་མ་གསུམ་བཞི་དེ་འདྲའི་སྒུག་ཐུབ་སྒུག་ན་ཏོག་ཙམ་སྒུག་བཅུག་ན་ཡག་པོ་མི་འདུག་བ། དེ་ཡིན་ཙང་ངས་ལམ་སང་བཅུག་ཡ་དེ་དེ་འདྲ་རེད། ཁ་ཤས་དཔེ་ལམ་སང་ཁོ་རང་ངས་བཅུག་པ་དང་ལམ་སང་ལྟ་མཁན་དེ་དཔེ་སྒུག་བསྡད་མཁན་དེ་འདྲ་འདུག་སྙིང་རྗེ། དེ་འདྲ་ཡིན་ཙང་དེ་ཡང་དེ་ཚོའི་ཆེད་དུ་ངས་ལམ་སང་གང་མགྱོགས་མགྱོགས་ཡ་ཨ་ནི་ཨིན་ཇི་སྐད་ཟེར་མ་དེ་ཨེ་ཌི་ཊིང་བཅོས་སྒྲིག་བྱས་ནས་ལམ་སང་འདི་བྱེད་ཀྱི་ཡོད། ག་ས་ཡ་བཅུག་གི་ཡོད་ད། འོ་འདི་བྱེད་བཅུག་ཡ་རྒྱུ་མཚན་དེ་རེད་ད། འོ་འདི་བྱེད། ད་ཁྲུས་ཀྱི་ཁང་པ་ཟེར་དེ་དེ་འདྲ་ཞིག་འདུག་བ། ད་འདི་བྱས་ནས་ད་འདི་གྲུ་བཞི་སྒོ་བཞི་པ་ཞིག་འདུག་བ། འདི་སྒོ་གཅིག་བྱས། ཤ་ད་གང་ཅི་སྒོ་བཞི་འདུག་བ། འོ་སྒོ་བཞི་བྱས། ད་སྒོ་བཞི་ནང་ནས་ཨ་ནི་དེ་ནས་ཡ་ད་སྐས་འཛེག་འདུག་བ། དེ་ནས་ཡ་སྐས་འཛེག་བྱས། འདི་ལ་ཁ་སོ་སྐས་གདང་ཟེར་བ། སྐས་གདང་ཟེར་གི་རེད། དེ་སི་ཊེབ་ཟེར་དེ་ཨིན་ཇི་ནང་སི་ཊེབ། འོ་འདི་ལ་སྐས་གདང་ཟེར་གི་རེད། འོ་དེ་འདྲ་བྱས་ནས་སྐས་གདང་བྱས། ཨ་ནི་ད་འདི་ཤར་ལ་བརྩི་བ་རེད་བ། ཤར་ལ་སྐས་གདང་བྱས། ལྷོ་ལ་སྐས་གདང་བྱས། ད་ནུབ་ལ་སྐས་གདང་ཡོད་མ་རེད། རྒྱབ་ལོགས་དེ། དེ་ལ་སྐས་གདང་ཡོད་མ་རེད། སྐས་འཛེག་ཡར་འཛེག་ས་ཡོད་མ་རེད། འོ་དེ་ནི་བྱང་ལ་སྐས་གདང་ཡོད་རེད། དེ་ལ་སྐས་འཛེག་མེད་པ་ག་རེ་རེད་ཟེར་ན། བྱང་ལ་སྐས་གདང་མེད་པ་ག་རེ་རེད་ཟེར་ན། འོ། ག་ས་ད་དུག་ལོག་བཀལ་ས་རེད་ཁོ། འོ། གོས་འགེལ་ཟེར་དེ་གོས་གདང་གོས་གདང་། འོ་ད་དེ་ཚིགས་བཅད་དུ་ཚིག་དེ་ཚོ་ཡང་རྣམ་པ་ཚོ་གི་ནམ་རྒྱུན་དོ་སྣང་གནང་མཁན་ཐུགས་སྣང་གནང་མཁན་ཡིན་ན་ཨ་ནི་བྲིས་ན་ཡག་པོ་རེད། གའོ་ད་ང་གདང་ཟེར། དེ་ལ་ད་ལྟ་དེ་ལ་སྐས་གདང་ཟེར། སི་ཊེབ་ཟེར་ཞིག་འདུག་བ། རྐང་པ་བཞག་ས་ཞིག་འདུག་བ། འོ་དེ་ལ་ཡ་དགོངས་དག་སྐས་གདང་ཟེར་རེད། ས་ཀ་བཏགས་སྐ་ས་སྐས། ཨ་ནི་གའོ་ད་ང་གདང་སྐས་གདང་སི་ཊེབ་ཟེར་དེ་རེད་ད། འོ་དེར་སྐས་གདང་ཟེར་རེད། ད་འོ་བྱས་ཙང་ད་དེ་ནས་ཡ་སྐས་འཛེག་ཅིག་བྱས། ཤར་ལ་སྐས་འཛེག་ལྷོ་ལ་སྐས་འཛེག་ནུབ་ལ་སྐས་འཛེག་མེད་པ་བྱས། ག་རེ་ཟེར་ན་དེ་ནི་ཕར་གོས་གདང་ཡོད། གོས་གདང་། གོས་གདང་ཟེར་ན་གོས་ཡ་བཀལ་ས། གོས་བཀལ་ས་དེ་ལ་གོས་གདང་ཟེར་རེད། ང་ཚོ་ཁྲུས་ཁང་ནང་ཡོད་པ། ཨ་ཅོ་དེ་ཚོ་ཡ་བཀལ་གྱི་ཡོད་པ། འོ་ཁྲུས་རས་དེ་ཚོ་བཀལ་གྱི་ཡོད་པ། འོ་དེ་ལ་གོས་གདང་ཟེར་གྱི་རེད། བོད་སྐད་བརྒྱབ་ན་གཙང་མ་བརྒྱབ་ན་གོས་གདང་ཟེར་གྱི་རེད། གདང་གདང་ཟེར་དེ་དཔེར་ན་བྱ་གདང་ཟེར་གྱི་འདུག་བྱ་གདང་། ཨ་ཡ་རེད། བྱ། གའོ་ད་ང་གདང་། བྱ་གདང་ཟེར་ན་བྱ་དེ་བྱ་ཁང་ནང་ལ་ཨ་ནི་ཤིང་ཅིག་མི་འདུག་བས། ཤིང་དེ་འདྲ་བཞག་གི་མི་འདུག་བས། བྱ་དེ་ཚོ་འདི་སྒང་ལ་བསྡད་བསྡད་ཀྱི་འདུག་མཚན་ནག་གུང་ལ་ཁོང་ཚོ་གང་ཡིན་ན་བག་ཆགས་རག་ཅིག་གི་དེ་ཡལ་ག་དང་དེ་འདྲའི་སྒང་ལ་ཅིག་བསྡད་བསྡད་པའི་སྣང་བ་རེ་ཤར་གི་མེད་འགྲོ། དེ་འདྲས་ལ་བསྡད་ཡ་དེ་དགའ་བོ་འདུག་མར་ཉལ་ས་སྒང་ལ་ཉལ་ཡ་དེ་དགའ་བོ་ཡོད་མ་རེད། ཁོང་ཚོ་འདི་སྒང་ལ་འདུག་བརྗོད་བྱས་ནས་མཚན་ལ་ཉལ་བསྡད་ཀྱི་འདུག་འོ་དེ་ལ་ཁ་ཟེར་བྱ་གདང་ཟེར། གོས་བཀལ་ས་དེ་ལ་ཤིང་ནང་ན་དེ་ལ་འོ་གོས་གདང་ཟེར། འོ། རྐང་པ་བརྒྱབ་ནས་ད་འགྲོ་ས་དེ་ལ། འོ་གོམ་པ་བརྒྱབ་ནས་འགྲོ་ས་དེ་ལ་སྐས་གདང་ཟེར། སྐས་འཛེག་གི་གདང་ཟེར། འོ་དེ་རྣམ་པ་ཚོས་བྲིས་གནང་ན་ཡག་པོ་རེད། དེ་བྱས། འོ་ད་ནུབ་ལ་སྐྱེ་སྟངས་མེད་པ་དེ་ག་རེ་ཟེར་ན། སྐྱེ་མཚམས་མེད་པ་དེ་ག་རེ་ཟེར་ན། ཁོ། ཁ་སོ་ད་དེ་གོས་སྐྱེ་ས། གོས་ཐང་ཡོད། གོས་ཐང་རེད་བ། གོས་ཐང་ཡོད་ཡིན་ཙང་ད་དེ་མ་སྐྱེ་མཚམས་ཡོད་མ་རེད། འོ་དེ་འདྲ་བྱས་ནས་ད་གྲུ་བཞི་སྒོ་བཞི་པ་ད་གང་བྱས་འདི་ད་ལྟ་འདི་ད་པར་རེད་བ། ཁོ་རིན་པོ་ཆེ་ད་རིན་པོ་ཆེ་གི་ཁང་པ། གྲུ་བཞི་སྒོ་བཞི་པ། ཨེ་ནི་རྟ་བབས། འོ་ད་འདིའི་གི་མདུན་ལ་རྟ་བབས་ཡོད་ད། གཞལ་ཡས་ཁང་གི་མདུན་ལ། གཞལ་ཡས་ཁང་ཟེར་ན་འདྲ། ད་ཁྲུས་ཁང་གི་མདུན་ལ་རྟ་བབས་ཡོད་ད། རྟ་བབས་ཟེར་དུས་ངས་ད་ག་སེ་ངས་པ། འདི་འདྲ་ཅིག་ངས་རྩེད་མོ་ཟེར་ད་ག་སེ་བྲིས་བསྡད་ད། རྟ་བབས་ཟེར་འོ་འདི་འདྲ་ཅིག་རྟ་བབས་ཟེར་འདི་རེད། མཁྱེན་སོང་ང་། འོ་འདི་གང་ག་རིན་པོ་ཆེ་རེད་ད། རྟ་བབས་རྣམ་པ་11་ཟེར་འདུག་བ། འོ་འདི་གང་ག་རིན་པོ་ཆེ་རེད། ངས་ད་ག་སེ་རྩེད་མོ་རྩེ་ནས་བྲིས་བསྡད། ད་ག་སེ་སྔོན་མ་ངས་ག་རེ་གསང་བ་འདུས་པའི་གི། གསང་བ་འདུས་པའི་ཨ་ནི་འཆད་ཁྲིད་བྱེད་དུས། ཨ་ནི་ངས་དེ་རྩེད་མོ་རྩེ་ནས་བྲིས་བསྡད་ད། འོ་དེ་རེད། འོ་ད་གང་ཅི་དེ་འདྲ་ཡིན་ཙང་ད། དེ་བྱས། ད་དེ་སྐས་འཛེག་ཡག་ད། ད་གང་ཅི་ཁང་པ་གྲུ་བཞི་སྒོ་ཡོད་མ་རེད་ད། འོ་སྒོ་དགོས་མ་རེད། དེ་འདྲའི་པའི་ཁ་སོ་ད། དག་པའི་ཞིང་ཁམས་ལ་སྒོ་དགོས་ཡ་ཡོད་མ། སྒོ་དེ་ག་རེ་བྱས་ནས་ཟེར། འོ་ཁོ་རྐུ་མ་དང་དེ་འདྲ་མ་ཡོང་བ་དང་ཐ་ལ་དང་། ད་དེ་འདྲ་འདྲ་མི་འདྲ་མ་ཡོང་ཆེད་དུ་རེད་བ། ད་དེ་འདྲའི་སེམས་ཁྲལ་ཡོད་མ་རེད་བ། དེ་ཡིན་ཙང་གཞལ་ཡས་ཁང་ལ་སྒོ་ཡོད་མ་རེད་ནམ་རྒྱུན་མི་འདུག་བ། ཧར་སྒོ། ཧར་དོང་ཟེར་དེ་རེད། ཧར་སྒོ་ཡིན་ནི་ཅི་རེད། དེ་འདྲ་ཅིག་ཟེར་གི་རེད་དེ་ལ། འོ་དེ་ཡིན་ཙང་ད། གཞལ་ཡས་ཁང་། གྲུ་བཞི་སྒོ་བཞི་པ་བྱས། ཨེ་ནི་དཀྱིལ་དེ་ལ་ཡ་ས་གདན་དང་ད་བྱས་ཡ་བཀྱག་བཞག་རྒྱུ་བྱས། བཀྱག་བཞག་རྒྱུ་དེ་བྱས་ནས་འདིའི་ནང་ལོགས་ལ་ནི་ཁྲུས་ཁང་ཡོད་རེད་བ། འོ་ཁྲུས་ཁང་ཡོད་རེད། འོ་དེ་རེད། དེ་འདུག་བ། ཁྲུས་ཁང་འདུག་བ། འོ་དེ་བྱས། ད་སྐས་འཛེག་འོ་དེ་ད་འགྲེལ་བཤད་ཞེ་དྲག་རྒྱག་དགོས་མི་འདུག་འོ་དེ་འདྲས་ཅིག་དེ་ནི་ད་དེ་ཡ་ད་རིན་པོ་ཆེ་ལས་གྲུབ་པ། འོ་རིན་པོ་ཆེ་སྣ་ཚོགས་ལས་གྲུབ་པ། འོ་ད་ཤེལ་གྱི་ས་གཞི་རེད་བ། ས་གཞི་དེ་ཤེལ་བྱས། གཞན་དག་དེ་ཚོ་གང་རིན་པོ་ཆེ་ལས་གྲུབ་པ། རིན་པོ་ཆེ་སྣ་ཚོགས་ལས་གྲུབ་པ། འོ་དེ་འདྲ་གི་གཞལ་ཡས་ཁང་ཅིག་བསམ་བཏང་། འོ་དེ་འདྲ་གཞལ་ཡས་ཁང་། འོ་གཞལ་ཡས་ཁང་ཅིག་བསམ་བཏང་། ད་དེ་ནས་ད་ངས་གི་ངས་ད་འདི་བྱེད་དགོས་དེ་འདི། འདི་ཞིག་འདུག་བ། འདི་དཀྱིལ་ཏག་ཏག་དེ་ལ། འདི། ཐིག་ལེ་གཅིག་གཉིས་གསུམ་བཞི་ལྔ་འདུག་བ། འོ་འདི་འདི་ལ་འདི་གོ་རྒྱུ་ཡོད། ད་དཔེར་ན། ད་ནམ་རྒྱུན་རྣམ་པ་ཚོ་འདི་འདྲའི་ཕྱག་ལས་གནང་ན་ཡག་པོ་ཡོད་རེད། དཔེར་ན་འདི་འདུག་བ། ཁྲུས་གཞོང་ཅིག་ད་ཁྲུས་གཞོང་ཟེར་ཡིན་གཅིག་མིན་གཅིག་འདི་འདྲའི་ད་ཅིག་འདི་འདྲའི་མེ་ལོང་དང་འདི་ཚོ་འདི་འདྲའི་མེད་ན་འགྲིག་གི་རེད་བ། འདི་ང་ཚོ་ནམ་རྒྱུན་འདི་ཁ་ས་ཚོང་ཁང་དེ་ཚོ་ནང་ཉོས་དང་སྒོར་མོ་གཅིག་གཉིས་སྤྲད་བཞག་འདི་འདྲའི་གི་མེ་ལོང་འདི་འདྲ་འདུག་བ། མེ་ལོང་ཟེར་ན་ད་ཁ་སོག་རེད། ཤེལ་སྒོ་འདི་འདྲ་འདུག་བ། འོ་དེ་འདྲ་བྱུང་ན་འགྲིག་གི་རེད་བ། འོ་དེ་འདྲ་ཞིག་བྱས། ད་དེ་ནས། ད་ཁྲུས་གཞོང་ནང་ལ་ད་ཁྲུས་གཞོང་ཡོད་ན། ཁྲུས་གཞོང་མེད་ན་ཨ་ནི་གཞོང་པ་འདྲ་པོ་དེ་འདྲ་དང་ཅིག་ག་རེ་ན་ཅིག་ད་ཅིག་སྣོད་ཆས་དེ་འདྲ་བྱུང་ན་འགྲིག་གི་རེད་བ། འོ་དེ་ཅིག་བྱས། དེ་ནང་ལ་ཆུ་ཏོག་ཙམ་བླུགས། སྣོད་ཆས་དེ་ནང་ཆུ་ཏོག་ཙམ་ཅིག་བླུགས། ད་སྣོད་ཆས་དེ་ཁྲུས་གཞོང་དེ་ཁྲུས་ཁང་ཡིན་པའི་སྐད་ཆ་རེད། ད་ཁྲུས་རྒྱག་ས་ད་ལྟ་ངས་གཟིགས་འབུལ་ཞུས་སོང་ཨ། འོ་དེ་ཁྲུས་ཁང་དེ་མཚོན་གྱི་ཡོད་རེད། ད་དེ་ནང་ཆུ་ཏོག་ཙམ་བླུགས། སྟོང་པ་མ་བཞག་ཅིག་ཆུ་ཏོག་ཙམ་བླུགས། ཨེ་ནས་ད་མེ་ལོང་དང་། ཨ་ནི་རི་མོ་བཞི་འཐེན་དགོས་རེད་འདུག་བྱས་ནས། མེ་ལོང་འདུག་བ། འོ་དེ་འདྲ་བྱས་ནས། དེ་འདྲ་བྱས་ནས། ཡར་རི་མོ་གཅིག་འཐེན། ཡང་གཞན་དག་ཡང་བསྐྱར་རི་མོ་གཅིག་འཐེན། རི་མོ་གཉིས། གྱེན་ལ་རི་མོ་གཉིས་འཐེན་སོང་ཨ། འཐེན་བྱས། ཨེ་ནི་འཕྲེད་ལ་འདུག་སེ་རི་མོ་གཅིག་འཐེན། ཡང་རི་མོ་གཅིག་འཐེན། འོ་དེ་འདྲ་བྱས་ནས་ད་ཕ་གིར་གཟིགས་ཡ་འདུག་བ། ངས་ད་ནི་སྤྱན་འབུལ་ཞུས་པ་ཡིན་ན། འདིར་ཞུ་བ་རེད། འོ་དེ་འདི་རེད་ད། དོན་དག་འོ་ད་མེ་ལོང་དེ་ལ་ཡ། ཨེ་ནི། དེ་ནས་ཡ་རི་མོ་གཅིག་འཐེན། ང་ཚོ་ནམ་རྒྱུན་ཡག་པོ་གཟིགས་དང་དེ་གཅིག་བྱེད་ཀྱི་རེད་འདུག་བ། དབུ་མཛད་དེ་ཚོ་གཅིག་བྱེད་ཀྱི་འདུག་བ། འོ་ད་དེ་གཅིག་འདི་གནང་གི་ཡོད་ད། འོ་དེ་ནས་ཡ་རི་མོ་གཅིག་འཐེན། རི་མོ་གཉིས་རེད་སོང་ཨ། གྱེན་ལ་རི་མོ་གཉིས་འཐེན་སོང་ཨ། དེ་ནས་ཕར་འཕྲེད་ལ་རི་མོ་གཅིག་འཐེན། ཡང་རི་མོ་གཅིག་འཐེན། འོ་དེ་འདྲ་བྱས་ནས་གང་ཅི་གྱེན་ལ་རི་མོ་གཉིས་དང་འཕྲེད་ལ་རི་མོ་གཉིས་བྱས་ནས་རི་མོ་བཞི་འཐེན་སོང་ཨ། འོ་རི་མོ་བཞི་འཐེན་སོང་ཨ། རི་མོ་བཞི་འཐེན་ཡོང་དུས་སྒང་ལ། ཨ་ནི། རེའུ་མིག་དགུ་ཆགས་ཀྱི་རེད། གཅིག་གཉིས་གསུམ། འོ་དེ་འདྲ་བྱས་ནས་གསུམ་གསུམ་གྱི་ད་དགུ་རེད་འདུག་ཨ། རེའུ་མིག་དགུ། རེའུ་མིག་དགུ་ཆགས་ཀྱི་རེད། དགུ་ཆགས་ནས་ད་དེ་ནས། འོ། ད། མེ་ལོང་ལ་ཡ། ད་མེ་ལོང་འདུག་ཟེར་བ། མེ་ལོང་ལ་ཨ་ནི་རི་མོ་གཅིག་ཡར་འཐེན་འདུག་ཟེར། འོ་རེད། ཆུ་ཡོད་ད་ཆུ། ཨ་ནི་ཆུ་གི་འདུག་བྱས་ནས་རི་མོ། རི་མོ་གཉིས་གྱེན་ལ་བྱས། ཨ་ནི་འཕྲེད་ལ་རི་མོ་གཉིས་བྱས། འོ་དེ་འདྲ་བྱས། ཨ་ནི་དཀྱིལ་ཏག་ཏག་དེ་ལ་ཐིག་ལེ་གཅིག་བྱས། ཨ་ནི་ཤར་ལ་ཐིག་ལེ་གཅིག་ལྷོ་ལ་ཐིག་ལེ་གཅིག་ནུབ་ལ་ཐིག་ལེ་གཅིག་བྱང་ལ་ཐིག་ལེ་གཅིག་བྱས། འོ་དེ་ནི་ཡི་གེ་འདུག་བ། ད་ལྟ་པར་ནང་ལ་འདུག་བ། འོ་དེ་ག་རང་རེད། ད་པར་ནང་ལ་ཡོད་པ་དེ་ག་རང་རེད། ད་པར་ནང་ལ་བྱས་པ་ཡིན་ན། འོ་དེ་ཐིག་ལེ་ལྔ་ཞིག་འདུག་བ། ཐིག་ལེ་ལྔ་དེ་རྒྱལ་བ་རིགས་ལྔ་མཚོན་གྱི་ཡོད་རེད། ད་ང་ཚོ་ཧ་གོ་གི་མ་རེད། གཅིག་བྱས་དེ་མ་ཤེས། དེ་ཚོ་གནང་མཁན་དེ་ཚོ་གིས་ཏག་ཏག་ཅིག་ཧ་གོ་གི་ཨ་ཡོད་དྲན་གྱི་འདུག་ད་དྲང་པོ་བཤད་ན་གཅིག་བྱས་བཞག་མ་གཏོགས་ཅིག་ག་རེ་བྱེད་ཀྱི་ཡོད། ཐིག་ལེ་ལྔ་ཅིག་འདུག་བྱས་ནས་ཁ་སོ་ད་ཆུའི་ཐིག་ལེ་ལྔ་རྒྱག་གི་རེད་བ། འོ་དེ་འདྲ་བྱས་དེ་བྱས་པ་མ་གཏོགས་ཅིག་དངོས་གནས་དེ་རྒྱུ་མཚན་དེ་ཚོ་ཏན་ཏན་རང་ཅིག་ག་འདྲ་ཡིན་ན་དཔེ་ཆ་ནང་ལ་ཞེ་དྲག་རང་ཡོད་མ་རེད། གསལ་པོ་ཡོད་མ་རེད། འོ་དེ་ཡིན་ཙང་ད་ཐིག་ལེ་དཀྱིལ་དེ་ག་རེ་ཟེར་ན། མི་བསྐྱོད་པ། མི་བསྐྱོད་པ་རེད། སྔོན་པོ་འདུག་བ། མི་བསྐྱོད་པ་སྔོན་པོ་བྱས། ནི་ཤར་ལ་རྣམ་སྣང་དཀར་པོ་རེད། ནི་ལྷོ་ལ་རིན་འབྱུང་སེར་པོ། ནུབ་ལ་འོད་དཔག་མེད་དམར་པོ། བྱང་ལ་དོན་གྲུབ་ལྗང་གུ། འོ་དེ་རྒྱལ་བ་རིགས་ལྔ་མཚོན་གྱི་ཡོད་རེད། ད་ཁྲུས་ཁང་ནང་ལ་ད་ཡི་གེ་འདུག་བ། ཁྲུས་ཁང་ནང་ལ་ཡི་གེ་རི་མོ་ལྔ་འཐེན་འདུག་བ། འོ་ད་ལྟ་དེ་སྔགས་དང་འབྲེལ་བ་རེད་ད། སྔགས་དང་འབྲེལ་བ། ར་སྔགས་དང་འབྲེལ་བ། ད་སྔགས་དང་མ་འབྲེལ་ན་དེ་འདྲའི་དགོས་མ་རེད་བ། སྔགས་དང་འབྲེལ་བ་ཡིན་ཙང་ད་རྒྱལ་བ་རིགས་ལྔ་དེ་བྱས། རྒྱལ་བ་རིགས་ལྔ་དེ། ད་རྒྱལ་བ་རིགས་ལྔ་དེ་གསལ་བཏབ་ནས། ཨ་ནི། ད་ག་སོང་བ་རེད། ད་ཁྲུས་གསོལ་བཏབ། ད་སྤྱན་དྲངས་ཀྱི་ཡོད། ད་གང་ཅི་རྒྱལ་བ་རིགས་ལྔ་མཚོན་གྱི་ཡོད་དེ། རྒྱལ་བ་རིགས་ལྔ་སྤྱན་དྲངས། ཨ་ནི་དེ་ལ་ད་ཁྲུས་གསོལ་གྱི་ཡོད་རེད་བ། འོ་དེ་རེད། ད་མེ་ལོང་དེ་རྟག་པར་རེད་ཤག་མེ་ལོང་དེ་གཅིག་བྱེད་ཀྱི་འདུག་བ། མཚམས་མཚམས་མེ་ལོང་འདུག་བསྟན་གྱི་རེད་འདུག་བ། ང་ཚོ་རབ་གནས་དང་དེ་འདྲའི་སྒང་ལ་ཅིག་ག་ས་ག་ལ་འདུག་ཟེར་ཅིག་སྨོན་ལམ་ནང་ལ་ཡོད་ས་ཡོད་ད། སྨོན་ལམ། ལྷ་ལྡན་སྨོན་ལམ་ཆེན་མོ་ཚོགས་དུས་ཡོད་ས་ཡོད་ད། ང་དྲན་མི་འདུག་ཏན་ཏན་ཞིག་གང་ཅི་དེ་འདྲ་བསྟན་གྱི་རེད། མེ་ལོང་འདུག་ག་ས་ག་ལ་འདུག་མེ་ལོང་བསྟན་འགྲོ་གི་རེད། མཆོད་གཡོག་དེ། དེ་ག་རེ་རེད་ཟེར་ན། འདི་ལ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་གི་ཨ་ནི་གཟུགས་བརྙན་དེ། འོ་འདི་ལ་འཆར་བ་བྱེད་ཀྱི་ཡོད་རེད། ད་གང་ཅི། འདི་འཆར་བ་བྱས་ནས། འོ་སངས་རྒྱས་ཀྱི་སྐུ་དངོས་ལ་ཁྲུས་གསོལ་བྱས་པའམ། ཨ་ནི་སངས་རྒྱས་ཀྱི་སྐུ་ཡི་ཨ་ནི་སྐུ་བརྙན་ལ་གཟུགས་བརྙན་ལ། འོ་ད་ཁྲུས་གསོལ་བྱས་པ། འོ་ད་འདི་རེད། གཟུགས་བརྙན་ལ་ཁྲུས་གསོལ་བྱེད་ཀྱི་ཡོད་རེད། དངོས་གནས་བྱས་ན། དེ་རེད། ད་སངས་རྒྱས་སྐུ་དངོས་ལ་ཁྲུས་གསོལ་བྱེད་མ་ཐུབ་ན་ཡང་། སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་ལ་ཁྲུས་གསོལ་བྱེད་ཀྱི་ཡོད། ད་གཅིག་པ་གཅིག་རྐྱང་ཕན་ཡོན་གཅིག་པ་གཅིག་རྐྱང་རེད། དེ་ཡིན་ཙང་མེ་ལོང་ཕྱེ་བའི་རྒྱུ་མཚན་དེ་རེད་ད། ད་དཔེ་ཆ་ནང་དེ་བ་གསལ་པོ་རང་ཡོད་མ་ད། ཨོ་དེ་ཚོ་མཁྱེན་ན་ཡག་པོ་ཞེ་དྲག་ཡོད་རེད། ཨེ་ན། ཉིན་རེ་གི་ཨེ་ནི་ག་སོ་ད། ཉམས་ལེན་དེ་འདྲ་མཚམས་མཚམས་དེ་འདྲ་གནང་ན་ཡག་པོ་ཡོད་རེད། ད་བུམ་པ་དེ་འདྲ་མེད་ན་འགྲིག་གི་རེད། བུམ་པ་ཡིན་གཅིག་མིན་གཅིག་དཔེར་ན་རེད་བ། ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་བུམ་པ་འདུག་བ། ད་ངས་ཚོ་བེད་སྤྱོད་མ་བཏང་ནས་བཞུགས་འགྲོ་སོང་། འོ་དེ་བུམ་པ་འདུག་བ། དེ་འདྲས་མེད་ན་འགྲིག་གི་རེད། དེ་གས་དེ་འདྲས་དགོས་མ་རེད། དཔེར་ན་འདི་འདུག་བ་དེ། ང་རང་ཚོ་ནམ་རྒྱུན། འོ་ད་དེ་འདྲས་འདྲ་པོ་བྱུང་ན་འགྲིག་རེད། ཁ་སོ་རེད། ཁོང་ཚོ་ཡིན་ན་འདི་རེད་བ། teapot རེད་བ། འོ། ད་ཇ་བླུག་ཡ་བེད་སྤྱོད་བཏང་གི་རེད་བ། ང་ཚོ་འདི་ད་ཁོ་དི་རེད་བ། ཁོ་དི་ཟེར་བ་ཞིག་རེད་བ། འོ་ད་འདི་རེད། འདི་འདྲས་ཀྱི་བྱས་ན་འགྲིག་དེ་དེ་རེད་རེད། འདི་བྱས་ན་ཡག་པོ་འདུག་བ། གཙང་མ་རེད་བ། ཨ་ནི་ས་རྒྱག་ཡ་ཡོད་མ་རེད། ག་གེ་ཡོད་མ་རེད། གཙང་མ་ཡག་པོ་འདུག་བ། འོ་དེ་འདྲས་བྱས། ད་ད་གིན། ཨོ། གང་ཟེར་འདི་བྱས་སོང་ཨ། རྒྱལ་བ་རིགས་ལྔ་གསལ་བཏབ་སོང་ཨ། ཨེ་འདི་ཁྲུས་གཞོང་ནང་མར་བཞག་ཁྲུས་གཞོང་ནང་བཞག་ཅིག་དེ་ནས་ད་དེ་བྱེད་པ། ད་དེ་ནས་མར་བྱས་ནས། ད་དེ་འགྲོ་ཞེས་མ་བ་ཞེས་མ་བ་བྱས། ད་མ་ལུས་སེམས་ཅན་ད་ཁྲུས་ཀྱི་ཁང་པ་གསལ་བཏབ་ཚར་བ། གསལ་བཏབ་ཚར་དུས་སྒང་ལ་ད་ཁྲུས་ཀྱི་ཁང་པ་གསལ་བཏབ་ཚར་དུས་སྒང་ལ་ད་སྐྱབས་ཡུལ་སྤྱན་དྲངས་པ། ད་སྐྱབས་ཡུལ་སྤྱན་དྲངས་པ་རེད་བ། སྐྱབས་ཡུལ་སྤྱན་དྲངས་དུས་མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལྷ། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་སྙན་དུ་གཤེགས་སུ་གསོལ། ཟེར་དུས་སྒང་ལ་ཨ་ནི་བཅོམ་ལྡན་འདས་ཨ་ནི་འཁོར་དང་བཅས་པ་ཨ་ནི་གཤེགས་པའི་ཁྲུས་ཁང་ནང་ལ་གཤེགས་པའི་བསམ་བཏང་བ་ད། ད་ཁྲུས་དངོས་ལ་དེ་བཞིན་གཤེགས་དང་། ད་དེ་ད་ཁ་སོ་ད་ལྟ་འདི་ང་རང་ཚོ་སྤྱོད་འཇུག་ནང་ཡོད་པ་ནང་བཞིན་རེད་བ། དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་མང་པོ་སྤོས་ཀྱིས་བྱུགས། ཡིད་འོང་ལེགས་པར་བཀང་བ་གླུ་དང་ནི། རོལ་མོ་བཅས་པ་དུ་མས་སྐུ་ཁྲུས་གསོལ། ཇི་ལྟར་བལྟམས་པ་ཙམ་གྱིས་ནི། ལྷ་རྣམས་ཀྱིས་ནི་ཁྲུས་གསོལ། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གི་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཟེར། དེ་ནས་ད་མེ་ལོང་དེ་སྒང་ལ་ཨ་ནི་ཆུ་བྲན་ནས་ཨ་ནི་དྲིལ་བུ་དཀྲོལ་བ། མཁྱེན་སོང་ཨ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཟེར། འོ་དེ་འདྲ་ཞིག་རེད་ད། ད་དེ་ན་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ཁྲུས་གསོལ་སྐུ་ཁྲུས་གསོལ་བ། ད་དེ་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི། ཤཱཀྱའི་གཙོ་བོ་དེ་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ་སོགས་དེ་ཚོ་དྲིལ་བུ་དཀྲོལ། ད་དེ་ནས་མ་དེ་གཞན་དག་དེ་འདྲ་མང་པོ་འདུག་དེ་ད་མ་གོ་ཆེ། འོ་རེད། ད་ང་རང་ཚོ་ཁྲུས་གསོལ་དེ་ང་རང་ཚོ་དེ་བུམ་པ་ང་ཚོའི་ཁྲུས་གསོལ་ཕུལ་གི་ཡོད་རེད་དེ། དམིགས་པ་ལ་ག་རེ་བྱེད་དགོས་ཟེར་ན། ཨ་ནི་མཆོད་པའི་ལྷ་མོ་རྣམས་ཀྱིས་རེད་བ། མཆོད་པའི་ལྷ་མོ། མཆོད་པའི་ལྷ་མོ་རྣམས་ཀྱིས་ནི་རིན་པོ་ཆེ་གི་བུམ་པ་ཐོགས་ནས་རིན་པོ་ཆེ་གི་བུམ་པ་ཨ་ནི་ག་སོགས་ད་གངྒཱའི་ཆུས་གང་བའི་རིན་པོ་ཆེའི་བུམ་པ། མེ་ཏོག་ལ་སོགས་པ་དེ་འདྲས་ཀྱིས་བརྒྱན་པའི་རིན་པོ་ཆེ་གི་ཨ་ནི་རིན་པོ་ཆེ་གི་བུམ་པ་གིས་ཨ་ནི་རྒྱལ་བ་སྲས་བཅས་ལ་ཨ་ནི་ཁྲུས་གསོལ་བའི་གི་བསམ་བཏང་བ་རེད། སོང་བ། རོལ་མོ་དེ་ཚོ་བཏང་བྱས། རོལ་མོ་དཔེ་རོལ་མོ་སྙན་པོ་དེ་ཚོ་བཏང་། ཨ་ནི་གཞས་དེ་འདྲ་བཏང་། རོལ་མོ་བཏང་། རོལ་མོ་དཀྲོལ། འོ་དེ་འདྲ་བྱས་ནས་ད། འོ་དེ་འདྲ་བྱས་པའི་ཐུགས་བསམ་བཞེས་པ་འདུག་དྲིལ་བུ་དཀྲོལ་ཡ་ཞིག་འདུག་བ། དེ་རེད་བ། ད་དྲིལ་བུ་དཀྲོལ་ཡ་དེ་དེ་རེད་བ། དྲིལ་བུ་དཀྲོལ་ཡ་དེ་ད་རོལ་མོ་བཏང་བའི་སྐད་ཆ་རེད་བ། རོལ་མོ་དཀྲོལ་བའི་སྐད་ཆ་རེད་བ། འོ་དེ་བྱས། ད་ད་ལྟ་རེད་སོང་། ད་བདག་ཅག་སྟོན་པ། འོ་རེད། ད་དེ་ནས་དེ་འདུག་བ། མཆོད་པའི་ལྷ་མོ་རྣམས་ཀྱིས་རིན་པོ་ཆེའི་བུམ་པ་ཐོགས་ནས་བཀྲ་ཤིས་ཀྱི་ཚིགས་སུ་བཅད་པ་སྔོན་དུ་འགྲོ་བས། བུམ་པའི་ཆུས་ལྷ་རྣམས་ལ་ཁྲུས་བྱ་བའི་དམིགས་པ་བྱ་དགོས་ཟེར་འདུག་བ། ད་བཀྲ་ཤིས་ཚིག་འདི་ག་རེ་ཟེར་ན། སློབ་དཔོན་ཀླུའི་ཞབས་ཀྱིས་མཛད་པའི་ཨ་ནི་དཀྱིལ་འཁོར་གྱི་ཆོ་ག་ལས། བཀྲ་ཤིས་གང་ཞིག་སེམས་ཅན་ཀུན་གྱི་སྙིང་ལ་ནི། སེམས་ཅན་ཀུན་གྱི་བདག་ཉིད་རིགས་ཀུན་གྱི་ནི་བདག་པོ་མཆོག་སེམས་ཅན་མ་ལུས་སྐྱེད་བྱེད་བདེ་བ་ཆེན་པོ་སྟེ། དེས་ནི་དེང་ཁྱོད་དབང་བསྐུར་མཆོག་ལ་བཀྲ་ཤིས་ཤོག་ཟེར། འོ་ད་དེ་ཚིགས་བཅད་འདི་བཏོན་བྱས། ད་ཚིགས་བཅད་འདི་དོན་དག་འདི་ཚོ་གསལ་པོ་རང་ཧ་གོ་གི་མི་འདུག་འོ་ད་ཚིགས་བཅད་འདི་བཏོན། བཀྲ་ཤིས་པའི་ཚིགས་བཅད་རེད་གང་བྱས། འོ་དེ་འདྲ་བཞིན་ད་དུང་མང་པོ་ཡོད་རེད་བ། འོ་དེ་ཚོ་བཏོན་བྱས་ཨ་ནི་ཆུ་བྲན་བྱས། ཨ་ནི་སྐུ་ཁྲུས་གསོལ་བའི་དམིགས་པ་བྱེད་པ་རེད་བ། ང་རང་ཚོ་ཆུ་བླུགས་དུས་སྒང་ལ། འོ་ལྷ་མོ་དེ་ཚོ་གིས་ཨ་ནི་ཆུ་བྲན་པའི་དམིགས་པ་བྱེད་པ། ད་དེ་ནས་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས། བསྟན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་ལ་སྐུ་ཁྲུས་གསོལ་ནས་ཨ་ནི་ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་སྐྱེས་སོང་སྙམ་པའི་ཐུགས་དགྱེས་པོ་ཞིག་བྱུང་སོང་བསམ་པའི་གི་དམིགས་པ་བྱེད་པ། མཁྱེན་སོང་བ། དམིགས་པ་དེ་བྱེད། ད་དེ་ནས་དེའི་ཤུལ་ལ་ད་བླ་མ་རེད་བ། འོ་བླ་མ། ད་ངས་ག་དུས་ཡིན་ན་བླ་མའི་སྔོན་ལ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་བྱེད་ཀྱི་ཡོད། ད་ཇི་ལྟར་བྱས་ན་བླ་མ་སྔོན་ལ་དགོས་ཀྱི་ཡོད་དེ། ད་ང་རང་ཚོ་ག་སོགས་ད། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས། ད་བསྟན་པའི་བདག་པོ་ཡིན་ཙང་སྟོན་པ་ལ་བྱེད་ཡ་དེ་ཏོག་ཙམ་ངས་གལ་ཆེ་མཐོང་གི་འདུག་འོ་ད་ཇི་ལྟར་བྱས་པ་ཡིན་ན་རེད་བ། འོ་དེ་བཞིན་དུ་བསྟན་པའི་བདག་པོ་ལ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་མཐོང་གི་འདུག་དེ་ཡིན་ཙང་བསྟན་པའི་བདག་པོ་བྱས། ད་དེ་ནས་བླ་མ་ལ། ད་བླ་མ་ལ་སྐུ་མདུན། སྐྱབས་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཚུལ་བཟུང་ནས། མཆོག་དང་ཐུན་མོང་དངོས་གྲུབ་སྩོལ་མཛད་པའི། དྲིན་ཅན་བླ་མ་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ། འོ་དེ་ཚོ་ཕུང་། འོ་དེ་འདྲ་བྱས་ནས་དེ་ནི་ཁྲུས་གསོལ། ད་དེ་དགེ་ལུགས་པ་ཡིན་ན་ཨ་ནི་རྗེ་ཡབ་སྲས་གསུམ་ལ་ཁྲུས་གསོལ་ཞུས་ན་ཡག་པོ་ད། འོ་ཨ་ནི་གང་ཞིག་གཤེགས་དེ་སྲས་མཆོག་ཙོང་ཁ་པ། མངོན་མཐོ་རིགས་པའི་དབང་ཕྱུག་རྒྱ་མཚོ་ཆེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ། འོ་དེ་འདྲ་བྱས་ནས། ཨ་ནི་ད་རྒྱལ་བ་ཡབ་སྲས་གསུམ་ལ་སྐུ་ཁྲུས་གསོལ། ད་སངས་རྒྱས། སངས་རྒྱས་1000་ལ་སོགས་པ་ལ། འོ་ད་སངས་རྒྱས་ལ་ནི་ད། ད་དེ་ནས་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་བྱས། ཨ་ནི་བླ་མ་ཡི་དམ། མ་རེད། བླ་མ་བྱས་རྗེ་ཙོང་ཁ་པ་ཆེན་པོ་བྱས། ད་དེ་ནས་ཡི་དམ་འདི་ཆེ་བའི་བཟོ་རེད་འདུག་བ། འོ་རྗེ་ཡི་དམ་བསྡད་འདུག་བ། གོང་ད། ད་འདི་ཤུལ་ལ་ཡི་དམ་རེད་ད་ཡི་དམ། གསང་བ་འདུས་པ་བདེ་དགྱེས་ཧེ་རུ་ཀ། དཔལ་ཆེན་རྡོ་རྗེ་འཇིགས་བྱེད་ལ་སོགས་པ། གྲངས་མེད་རྒྱུད་སྡེ་བཞི་ཡི་ལྷ་ཚོགས་ཀུན། འཁོར་ལོའི་མགོན་ཡི་དམ་ལྷ་ཚོགས་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཟེར་དུས་ནི་ད་ཡི་དམ་ལ། འོ་ད་གང་ཅི་ཁྲུས་ཁང་ནང་ལ་དེ་ཚོ་ཆ་ཚང་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དབུས་ལ་བཞུགས་ནས་ཨ་ནི་ད་འོ་འདུག་བྱས་ནས་ཡོད་པ་བསམ་བཏང་། ད་ཨ་ནི་ད་སྐུ་ཁྲུས་གསོལ་བ་བསམ་བཏང་བར་ད། དེ་བཞིན་ད་ཡི་དམ་འགྲིག་སོང་ཨ། ད་སངས་རྒྱས་ལ། འོ་ཕྱོགས་བཅུའི་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། ཕྱོགས་བཅུའི་ཆོས་ཀྱི་འཁོར་ལོ་ལེགས་བསྐོར་བའི། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་སྐྱོབ་མཛད་པ། ཕྱོགས་བཅུའི་སངས་རྒྱས་1000་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ། འོ་འདུག་བྱས། ད་དེ་ནས་བྱང་ཆུབ་སེམས་དཔའ་བྱང་སེམས་ལ་གུས་འདུད་གསོལ་བ། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བྱམས་པ་ཀུན་ཏུ་བཟང་། ཉེ་བའི་སྲས་ཆེན་བརྒྱད་ལ་གུས་འདུད་གསོལ། ཨོཾ་སརྦ་ཏ་ཐཱ་ག་ཏོ་ཨ་བྷི་ཥེ་ཀ་རོ་ས་མ་ཤྲཱི་ཧཱུྃ། འོ་གུས་འདུད་རེ་རེ་གསོལ་དུས་སྒང་ལ་ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་སྐྱེས་ནས་ཐུགས་དགྱེས་པོ་ཞེ་པོ་བྱུང་སོང་བསམ་བསམ་ཆོག་དེ་འདྲའི་ཅིག་ཡིན་གཅིག་མིན་གཅིག་རེ་རེ་རེ་གནང་དགོས་རེད། མཁྱེན་སོང་ཨ། ད་དེ་བྱས། ད་ཡེ་ཤེས་ཀྱི་མཁའ་འགྲོ་མ་ལ། ཨོ། གུས་འདུད་གསོལ་བ། མཁའ་ལ་སྤྱོད་པའི་རྣལ་འབྱོར་དམ་པ་རྣམས། མངོན་ཤེས་རྫུ་འཕྲུལ་མངའ་བའི་མཐུ་སྟོབས་ཀྱིས། སྒྲུབ་པ་པོ་ལ་མ་ཡི་བུ་བཞིན་གཟིགས། གནས་གསུམ་མཁའ་འགྲོའི་གཙོ་ལ་གུས་འདུད་གསོལ། ཨོཾ་སརྦ་ཏ་ཐཱ་ག་ཏོ་ཨ་བྷི་ཥེ་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། ད་ཕྱོགས་སྐྱོང་། ཕྱོགས་སྐྱོང་ང་རང་འཇིག་རྟེན་ལས་འདས་པ་དང་འཇིག་རྟེན་པའི་ཕྱོགས་སྐྱོང་ད་དེ་ཚོ་ལ་ཁྲུས་གསོལ་བྱེད་ཡ་ལ་གནད་འགག་མི་འདུག་བ། ཁྲུས་གསོལ་བྱེད། ཁོང་ཚོ་ལ་དངོས་གྲུབ་ཆུང་ཙག་དེ་ནས་ཞུས། འོ་དེ་འདྲ་བྱས་ན་ང་ནི་སྐྱབས་སུ་ནི་འགྲོ་གི་མེད། ཁ་སང་ཞུས་སོང་བ། འོ་དེ་བྱས། འོ་དེ་རེད། ད་དེ་ན་འཇིག་རྟེན་ལས་འདས་པ་ཡིན་ན་ཡང་དངོས་གནས་བྱས་ན་སྐྱབས་སུ་འགྲོ་བ་འགྲིག་གི་ཡོད། ད་གང་ཅི་ང་ནི་དེ་འདྲ་རང་ད་དེ་གསུངས་འདུག་བ། ག་ས་དེ་དཔལ་ལྡན་ཟླ་བ་གྲགས་ཀྱིས་གསུངས་འདུག་བ། ཨོ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། ཨོ་ད་དེ་རེད། དེ་གོ་རྒྱུ་ཞེ་པོ་ཅིག་ཡོད་རེད། དེ་ལ་སྐྱབས་འགྲོ་70པ་ནང་ལ་དཔལ་ལྡན་ཟླ་བ་གྲགས་པས། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་དུས་སྒང་ལ་ཐར་པ་འདོད་མཁན་ཡིན་ན། ཨེ་ནས་སངས་རྒྱས་དང་ཆོས་དགེ་འདུན་གསུམ་ལ་སྐྱབས་སུ་འགྲོ་དགོས་རེད། གཞན་དག་ལ་སྐྱབས་སུ་འགྲོ་རྒྱུ་ཡོད་མ་རེད། དེ་ཤུགས་ལ་གསུང་གི་ཡོད་ད། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། འོ་ད་གང་ཅི་ད་ཁྱད་མི་འདུག་འོ་དེ་འདྲ་བྱས་ནས་ད། འོ་ཆོས་སྐྱོང་སྲུང་མ་དེ་ཚོ་ལ་ཡ་པས་དངོས་གནས། ག་སོགས་རེད། གྲོགས་འཕྲིན་ལས། དེ་འདྲའི་གནང་རོགས་བྱེད། ང་ཚོ་ད་འཕྲིན་ལས་བཅོལ་ན་ཡག་པོ་ཡོད་རེད། ཡག་པོ་ཡོད་རེད། ཨ་ནི་གཏོར་མ་ཕུལ། ཨ་ནི་ཁོང་ཚོ་ལ་གུས་ཞབས་བྱེད་རེད་བ། གུས་ཞབས་མ་བསྡད་པ་དེ་འདྲ་དང་མ་གུས་པ་བྱེད་ཡ་ཡོད་མ་རེད། འོ་ད་དེ་རེད། འོ་དེ་བྱེད། འོ་ཡ། ད་དེ་ཡི་ལོ་རྒྱུས་ཅིག་ཡོད་དེ། གཅིག་བཤད་ན་འགྲིག་འདུག་ཁྱད་མི་འདུག་ད་དགེ་ལུགས་པ་ཡིན་ན། སྐྱེས་བུ་གསུམ་གྱི་སྲུང་མ་ཟེར་དེ་འདུག་བ། དམ་ཅན་ཆོས་རྒྱལ་བྱས། ཨ་ནི། ད་ག་ནས་རྣམ་སྲས་བྱས། ཨ་ནི་མགོན་པོ། འོ། དེ་གསུམ་དེ་རེད་ད། དགེ་ལུགས་པའི་སྲུང་མའི་གཙོ་བོ་དེ་གསུམ་རེད་ད། རྗེ་རིན་པོ་ཆེ་གི་སྲུང་མ། འོ་ད་དེ་རེད། རྗེའི་བསྟན་པའི་སྲུང་མ་དངོས་གནས་དེ་འདི་གསུམ་དེ་རེད་ད། འོ་སྐྱེས་བུ་གསུམ་གྱི་སྲུང་མ་ཟེར་གི་རེད་དེ་ལ། ད་སྐྱེས་བུ་གསུམ་ཟེར་ན། འོ་ད་དེ་ད་ལྟ་དེ་ག་ས། དམ་ཅན་ཆོས་རྒྱལ་དེ་སྐྱེས་བུ་ཆུང་ངུའི་སྲུང་མ། ཨ་ནི་རྣམ་སྲས་དེ་སྐྱེས་བུ་འབྲིང་གི་སྲུང་མ། ཨ་ནི་མགོན་པོ་དེ་ཨ་ནི་ད་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་བ། ཨ་ནི་སྐྱེས་བུ་ཆེན་པོའི་སྲུང་མ། འོ་དེ་འདྲ་བྱས་སྐྱེས་བུ་གསུམ་གྱི་ལམ་གྱི་སྲུང་མ་དེ་རེད། ད་དེ་ནང་ནས་ལོ་རྒྱུས་ཅིག་ཡོད་རེད། ལོ་རྒྱུས་ཟེར་ན་ད་ལོ་རྒྱུས་ཐུང་ཐུང་ཅིག་ཡོད་རེད། དཔེར་ན་སྔས་མ་ད་ལྟ་དེ་ད་སྐྱེས་བུ་དམ་པ་གང་གས་ཀྱིས་བསྟེན་ཡོད་རེད་ད། དེ་འདྲའི་མ་བསྟེན་པ་དེ་འདྲ་གང་ཡང་མ་རེད། སྐྱེས་བུ་དམ་པ་དེ་ཚོས་ཞེ་པོ་ཅིག་བསྟེན་གནང་ཡོད་རེད། དཔེར་ན། དེ་འདུག་བ། རྒྱལ་དབང་སྐུ་ཕྲེང་དང་པོ། དགེ་འདུན་གྲུབ། རྗེ་དགེ་འདུན་གྲུབ་དེ་ནི། ད་ཅིག་འབྲོག་པའི་ས་ཆ་སོགས་ལ་ཅིག་འཁྲུངས་འདུག་བ། འཁྲུངས་རྗེས་ད། འཁྲུངས་འདུག་དུས་སྒང་ལ། ཨ་ནི་འབྲོག་པ་ནང་ལ་ད་སྔས་མ་ཡིན་ན་ད། ཇག་པ་ཞེ་པོ་འདུག་བ། ཇག་པ། ད་ཇག་པ་དེ་ཚོ་ཡོང་བྱས་པས་ད་གང་ག་ཟོག་སེམས་ཅན་གང་ག་ག་སོགས་དེད་འགྲོ་གི་འདུག་བ། རྟ་དང་ལུག་དང་གཡག་དང་དེ་གཡག་དང་ག་རེ་ཡིན་ན་གང་ག་པས་རྐུ་མ་ད་ཇག་པ་རྒྱབ་བྱས་ཁྱེར་འགྲོ་གི་འདུག་བ། མི་ཡིས་མི་དེ་ཚོ་བསད། འོ་དེ་འདྲ་བྱས་ནས་དེ་འདྲ་བྱེད་ཀྱི་འདུག་བ། ཅིག་བོད་ལ་དེ་འདྲའི་ལུགས་སྲོལ་ད་དེ་འདྲ་བྱེད་ཀྱི་འདུག་བ། ད་སྔས་མ་ཡིན་ན། བས་ད་ཞེ་པོ་ཅིག་རེད་ཤག་ད་ཁྲིམས་ཡོད་མ་རེད་བ། འོ་དེ་འདྲ་བྱེད་དུས་ཨ་ནི་རྗེ་དགེ་འདུན་གྲུབ་འཁྲུངས་པའི་ཉིན་མོ་དེ་ལ། འཁྲུངས་པའི་ཉིན་མོ་དེ་ལ་ཇག་པ་ཞེ་པོ་ཅིག་སླེབས་སོང་། ཇག་པ་ཞེ་པོ་ཅིག་སླེབས་བྱས། ཨ་ནི་སླེབས་བྱས་དེ་ནི་ད་མི་གང་ག་བསད། ཨ་ནི་ད་སྒོ་ཟོག་དེ་ཚོ་གང་ག་སྒོ་ཕྱུགས་གང་ག་དེད་ཅིག་ད། རྟ་དང་ཅིག་གཡག་དང་གཟིག་དང་ར་དང་ལུག་ག་རེ་ཡིན་ནའང་ད་ཚོ་གང་ག་པའི་རྐུ་མ་ད་འཕྲོག་ཕྱིན་པ་ད། འཕྲོག་ཕྱིན་ཨ་ནི་མི་དེ་བ་ད་མི་དེ་ཚོ་བསད། འདི་བྱས་འདུག་བ། བྱས་ད་ཨ་མ་དེ་གི་མགྱོགས་པོ་མགྱོགས་པོ་ཕྱིན་བྱས་སྤུ་གུ་དེ་སྤུ་གུ་དམར་འབྱར་དེ། ད་ སྐབས་དེ་ཨ་མས་ཁྱེར་འགྲོ་ན་ཨ་མ་བསད་ཡོང་ན་སྤུ་གུ་ཡིན་དུས་བསད་ཀྱི་རེད་བ། དེ་ཨ་མས་ག་རེ་བྱེད་དགོས་ན་དྲན་ཡར་མར་ཕྱིན་བསམ་བློ་ཞིག་བཏང་ཡོང་དུས་སྒང་ཨ་མས་ལམ་སང་སྤུ་གུ་དེ་བྲག་བྱས་ནས་བྲག་གི་བར་དུ་ལ་བཞག་བཞག་འདུག་བ། སྤུ་གུ་དེ་དེ་བྲག་གི་བར་དུ་ལ་བཞག་ཨ་མ་མོ་རང་བྲོས་ཕྱིན་འདུག་བ། ཨ་མ་མོ་རང་བྲོས་ཕྱིན་ཤག་ད་གཞན་ཨ་མ་དེ་ད་ཨ་མ་དེ་ཟིན་པ་ཡིན་ན་ཨ་ནི་བསད་ཀྱི་རེད་ད། ཁོང་ཚོ་ཨ་མ་དང་སྤུ་གུ་གཉིས་ཀ་བསད་ཀྱི་རེད་པ་ད། དེ་ཚོ་ཨ་མ་དེ་གིས་ད་སྙིང་རྗེ་སྤུ་གུ་སྲོག་སྐྱབས་ཡ་ཆེད་སྤུ་གུ་དེ་དེ་བྲག་དཀྱིལ་ལ་བཞག་ད་ཅིག་དགེ་འདུན་གྲོལ་རེད་བ། དེ་བཞག་ཨ་མ་མོ་རང་བྲོས་ཕྱིན་ད། གང་ག་བྲོས་ཕྱིན། བྲོས་ཕྱིན་ཨ་ནི་སང་ཉིན་ཚུར། ད་སང་ཉིན་སྤུ་གུ་དེ་ད། སྤུ་གུ་དམར་འབྱར་དེ་ད། ད་ཕལ་ཆེར་ད་ཤི་ཡོད་ཀྱི་རེད་བསམ་བྱས་ཚུར་ལྟ་ག་ཡོང་དུས་སྒང་ལ་མི་དེ་བྱ་རོག་ཆུང་པོ་ཅིག་བྱ་རོག་ཆུང་པོ་ཅིག་དེ་བཀྲོངས་ཏེ། བྱ་རོག་གཞན་དག་དེ་འདྲ་དང་ཅིག་གཅན་གཟན་དེ་འདྲ་ཡོང་གི་འདུག་མི་འདུག་དེ་འདྲ་ཡོང་ན་ཁོས་མི་ཁོས་སྲུང་སྐྱོབ་བྱེད་མཁན་ཅིག་བྱ་རོག་ཆུང་པོ་ཅིག་འདུག་དེ་བཀྲོངས་ཏེ། ད་ཞུ་ལ་ཅི་འདུག་བྱ་རོག་དེ་མགོན་པོའི་སྤྲུལ་པ་རེད་དོ། མགོན་པོའི་སྤྲུལ་པ། མགོན་པོའི་སྤྲུལ་པ་རེད། ཨ་ནི་ཞུ་ལ་རྣམ་ཐར་དེ་རྣམ་ཐར་ནང་ལ་ཡོད་རེད། ཨ་ནི་དགེ་འདུན་གྲུབ་ཀྱིས་ཨོ་མགོན་པོ་དེ་དུས་ག་དུས་ཡོད་ན་གྲོགས་དང་འཕྲིན་ལས་ཨ་ནི་དེ་འདྲ་གནང་གི་ཡོད། ཨོ་དེ་འདྲ་གསུངས་ཤག་ཨོ་དེ་འདྲ་གསུངས་འདུག་བ། ཨོ་བྱས་ཙང་ཡང་སྲུང་མ་ཟེར་དུས་སྒང་ལ་ཡང་ངས་མཚམས་མཚམས་ཡང་ཅིག་ལབ་དུས་ཨོ་ད་སྲུང་མ་ཟེར་དུས་རྦད་དེ་གཡུག་བཞག་ཡ་སོ་ར་དེ་འདྲ་རང་མ་རེད་ད། ཡང་ངས་འདི་ཟེར་གི་ཞུ་གི་མེད་ད། ཨོ་དེ་བྱས། ཡ་ཡ་ད་དེ་བྱས། ད་ཆོས་སྐྱོང་སྲུང་མ་ལ་བུ་ཕྲུག་སོགས་རྟག་པར་སོང་། དེ་ནང་ནས་ང་སྙིང་རྗེ་ཅིག་དགའ་སོང་ད་ཅིག་དེ་ལྷ་ཀླུ་གཞི་བདག་དེ་ཚོ་སྙིང་རེ་རྗེ་འདུག་ང་ཚོའི་ནམ་རྒྱུན་སྔོན་མ་ཡང་མི་མང་པོ་ཅིག་ཀུན་སློང་ནང་ལ་ཅིག་སོ་སོ་ལ་གྲོགས་འཕྲིན་ལས་ཡོང་ཡ་དང་དངོས་གྲུབ་ཡོང་ཡ་དེ་འདྲས་དང་དེ་འདྲའི་ཆེད་དུ་ཅིག་ཁྲུས་གསོལ་བྱས། ཀླུ་གཏོར་བཏང་ཅིག་བྱེད་ཀྱི་ཡོད་རེད་བ། ང་དེ་འདྲས་གང་ཡང་མི་འདུག་སྙིང་རྗེ་འདུག་ད་དེང་སང་དངོས་གནས་དེ་ཚོ་ལ་སྙིང་རྗེ་འདུག་ད་ལྷ་དང་ཀླུ་དང་ལྷ་ཀླུ་གཞི་བདག་དེ་ཚོ་ལ་སྙིང་རེ་རྗེ་གི་འདུག་ག་རེ་རེད་ཟེར་ན། ད་སྣོད་བཅུད་ཡོངས་རྫོགས་དཔེ་འབག་བཙོག་བཏང་བྱས། ཆུ་དེ་ཚོ་གང་ག་བཙོག་པ་བཟོས། ད་མཚོ་དེ་ཚོ་ང་ཚོ་མཚོ་དེ་ཡག་པོ་ཞེ་པོ་ཅིག་ཡོད་པ་མཚོ་བཙོག་པ་རེད། ད་མཚོ་དེ་ཚོ་གང་ག་བཙོག་པ་བཟོས། ཁོ་ཚོས་ཀྱི་ད་ཁོ་རང་ཚོའི་ཁྱིམ་རེད་བ། ཁོ་ཚོས་ཀྱི་ཁོ་རང་ཚོའི་བསྡད་ས་དེ་གང་ག་ང་ཚོས་བཙོག་པ་བཟོས་མི་གིས། ཨ་ནི་ཀླུ་དེ་ཚོ་ལ་སྙིང་རྗེ། ད་བཙོག་པ་བཟོས་ན་ཁོ་ཚོ་ཀླུ་དེ་ཚོ་ལ་བཙོག་པ་འགྲོ་ས་ཡོད་མ་རེད་བ། དེ་ཡིན་ཙང་ཨ་ནི་ཀླུ་དེ་ཚོ་ལ་ནད་འདྲ་མི་འདྲ་དེ་འདྲ་ཕོག་འོ་དེ་འདྲ་བྱས་ཏེ། ད་དེ་འདྲ་བྱེད་དུས་སྒང་ལ་ཨ་ནི་ངས་ནམ་རྒྱུན་ཁྲུས་གསོལ་དེ་འདྲ་བྱེད་དུས་སྒང་ལ། ངས་ནམ་རྒྱུན་ཁྲུས་གསོལ་འདི་འདྲ་བྱེད་ཀྱི་མེད་ད། ད་གཞུག་ལ་ངས་ཞུ། འོ་དེ་འདྲ་བྱས་ནས། ངས་ཁྲུས་གསོལ་ཞོགས་ཀས་རྟག་པར་སུ་ཁྲུས་གསོལ་བྱེད་ཀྱི་ཡོད་ད། ཁྲུས་གསོལ་བྱེད་སྟངས་དེ་མ་འདྲ་ད། དེས་ན་ད་ལྟ་འདི་ནང་བཞིན་མ་རེད་ད། དངོས་གནས་ཁྲུས་གསོལ་བྱེད་ཀྱི་ཡོད། འདི་བྱེད་དུས་སྒང་ལ་ཁོང་ཚོ་ལ་སྙིང་རྗེ་བསམ་དང་སྙིང་རྗེ། ད་ཁོང་ཚོའི་ན་ཚ་དེ་ཚོ་ན་ཚ་ག་རེ་ཡིན་ན་དེ་ཚོ་གང་ག་ཕར་ཆུ་དེ་ཚོ་གཙང་མ་བཟོས། ཨ་ནི་ན་ཚ་དེ་ཚོ་གང་ག་ཕར་དྲག་ཤོག་བསམ་བསམ་ཞིག་སྙིང་རྗེ་རང་མ་གཏོགས་ཅིག་ག་གེ་རེ་བ་ག་གེ་མེད། ཚུར་རེ་བ་ག་གེ་མེད། འོ་དེ་ཚོ་དགོངས་དག་ད་ལྷ་ཀླུ་གཞི་བདག་རྣམས། ཚེ་རིང་སྤྱན་སྔ་རྟེན་འབྱུང་ཞིང་། གངས་ཅན་གནས་པ་ཐམས་ཅད་དུ། ཁྱད་པར་ཡུལ་ཕྱོགས་འདི་ཉིད་ཀྱི། ལྷ་ཀླུ་གཞི་བདག་རྣམས་ལ་སྐུ་ཁྲུས་གསོལ། ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ནི་ད་ཡོད་རེད་བ་ད། ཁ་སོ་ད་ཅིག་སྲུང་མ་དེ་འདྲ་ཡོད་རེད་བ། ད་ཡུལ་ལྷ་གཞི་བདག་དེ་འདྲ་འདུག་བ། འོ་དེ་ཚོ་ལ་ནི་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ། འོ་དེ་འདྲ་བྱས། ད་དེ་ནི་སྐུ་ཕྱི་བ། སྐུ་ཕྱི་ཡོང་དུས་སྒང་ལ་ཨ་ནི། ཨོཾ་ད་ཁ་བཏགས་ཤིག་དགོས་ད། ཁ་བཏགས་ཡང་ད་ད་ཁ་བཏགས་མི་འདུག་བ། ད་ཁ་བཏགས་དེ་ལག་པ་ནང་འདུག་ནས་ཨ་ནི། ད་འདི་ཕྱི་ཡག་གི་རེད་ཡིན་པའི་སྐད་ཆ་རེད་བ། ཨ་ནི་ཨོཾ། ཨ་ནི་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་ཀཱ་ཡ་བི་ཤྭ་དྷ་ན་ཡ་སྭཱ་ཧཱ། འོ་འདུག་བྱེད་དགོས་རེད། ད་ཨོཾ་བྱས་རེད་བ། དེ་དཔྲལ་བ་ལ། དཔེར་ན་དབུ་ཐོད་ལ་རེད་བ། དབུ་ཐོད་ལ་ཡ་ག་རེ་བསམ་བཏང་ང་སོང་ན། ཨོཾ་བྱས། ཨ་ནི་མགྲིན་པ་ལ་ཡ། ཨ་ནི་ཨོཾ་ཧཱུྃ་བྱས་རེད་བ། མ་རེད། གཉིས་ཐུགས་ཀ་ལ་ཧཱུྃ་བྱས། ཨ་ནི་ལྟེ་བ་ལ། ལྟེ་བ་ལ་ཧྲཱིཿ་ཡིན་པ་རེད། ཨོཾ་ཁ་ས། ཨོཾ་ཧཱུྃ་ཏྲཾ་ཏྲཾ་བྱས་རེད་བ། ལྟེ་བ་ལ་ཏྲཾ་བྱས། ཨ་ནི་ཕྱག་གཡས་ལ། ཕྱག་གཡས་ལ་ཧྲཱིཿ་བྱས། ཨ་ནི་གཡོན་ལ་ཨ་བྱས། ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་བྱས། ཀཱ་ཡ་བི་ཤྭ་དྷ་ན་ཡེ་སྭཱ་ཧཱ། འོ་དེ་འདྲ་བྱས་ནས་འདུག་བྱས་ནས་ད་གང་བྱས་སྐུ་ཕྱི་བའི་མོས་པ་བྱས། ང་རང་ཚོ་བྱེད་ཀྱི་ཡོད་རེད། ཕྱི་མཁན་དེ་སུ་རེད་ཟེར་ན་ལྷ་མོ་རེད། ལྷ་མོ། འོ་ཕྱི་བའི་སྟངས་ཀ་བྱས་པ་ཙམ་གྱིས་ཕྱི་འགྲོ་གི་རེད། འོ་དེ་ཕྱི་བའི་མོས་པ་གནང་དགོས། འོ་དེ་བྱས་རེད་བ། ད་ད་རེད་སོང་ང་། ད་འགྲེལ་བཤད་ག་རེ་ཟེར་ན་དེ་འདུག་བ། ད་དཔེ་ཆ་ནང་ལ་གསལ་པོ་ཞེ་དྲག་ཡོད་མ་རེད་ད། དེ་ཡིན་ཙང་ད་རྣམ་པ་ཚོ་ཡག་པོ་ཅིག་དེ་ངེས་པ་གནང་དགོས་རེད། ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཟེར་ལྔ་ཡི་གེ་ལྔ་འདུག་བ། ཡི་གེ་ལྔ་དེ་གིས་རྒྱལ་བ་རིགས་ལྔ་མཚོན་གྱི་ཡོད་རེད། རྒྱལ་བ་རིགས་ལྔ། བྱས་ཙང་དབུ་ཐོད་ལ་དཀར་པོ་ཞིག་འདུག་བ། ཨོཾ་དཀར་པོ་བྱས། ཧཱུྃ་སྔོན་པོ་བྱས། ཏྲཾ་འདི་ཕལ་ཆེར་འདི་ཡིན་གྱི་རེད། ལྗང་གུ་ཡིན་གྱི་རེད། འོ་ད་འདི་འདྲ་བྱས་ནས། ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨཱ་ཀཱ་ཡ་ཟེར། འོ་ད་གང་ཅི་ད་ཁ་དོག་འདི་ཡག་པོ་དྲན་གྱི་མི་འདུག་ད་གང་ཅི་རྒྱལ་བ་རིགས་ལྔ་རེད། ཡི་གེ་ལྔ་དེ་རྒྱལ་བ་རིགས་ལྔ་མཚོན་གྱི་ཡོད་རེད། བྱས་ཙང་སྤྱི་བོ་ལ་འདི་བྱས། རྣམ་སྣང་བྱས། ཨ་ནི་ཐུགས་ཀ་ལ་ཧཱུྃ་བྱས། རེད་བ། ལྟེ་བ་ལ་ཨོཾ་ཧཱུྃ་ཏྲཾ་བྱས། ཨ་ནི་ཕྱག་གཡས་ལ་དཔུང་པ་གཡས་ལ་ཨ་ནི་ཧྲཱིཿ་བྱས། གཡོན་ལ་ཨཱ་བྱས། འོ་དེ་འདྲ་བྱས་ནས་ད་གང་ཅི་རྣམ་སྣང་། མི་བསྐྱོད་པ། རིན་འབྱུང་། མ་རེད། དོན་གྲུབ། ཨ་ནི་རིན་འབྱུང་། ཨ་ནི་འོད་དཔག་མེད། འོ་དེ་འདྲ་བྱས་མེད་འགྲོ། ད་རེད་རེད། འོད་དཔག་མེད་འདུག་ཟིན་ས་རེད། འོ་དེ་འདྲ་བྱས་ནས། འོ་དེ་ཡི་གེ་ལྔ་དེ་གིས་དེ་འདྲ་མཚོན་གྱི་འདུག་བ། རྒྱལ་བ་རིགས་ལྔ། ཡང་འགའ་ཤས་ཀྱིས་ཡི་གེ་ལྔ་དེ་གིས་ཡེ་ཤེས་ལྔ་ཡང་མཚོན་དེ་འདྲ་གསུང་ཡས་འདུག་འོ་དེ་བྱས། ད་ཏག་ཏག་རེད་སོང་ཨ། ད་སྐུ་ཕྱི་སོང་ཨ། ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨཱ་ཀཱ་ཡ་བི་ཤྭ་དྷ་ན་ཡེ་སྭཱ་ཧཱ་ཟེར་བ་དེ་འདྲ་ཞིག་ཁ་བཏགས་ཀྱིས་ཕྱི་བའི་སྟངས་ཀ་བྱས། ད་དེ་ནས་ད་བྱུག་པ་འབུལ་བ། ད་སྐུ་ལ་བྱུག་པ་འབུལ་བ། བྱུག་པ་དྲི་མ་ཞིམ་པ་ཞིག་དེ་འདྲ་ཕུལ་བ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་ཐུབ་དབང་རྣམས་ཀྱི་སྐུ། གསེར་སྦྱངས་བཙོ་མས་བྱི་དོར་བྱས་པ་དང་། འོད་ཆགས་འབར་བ་དེ་དག་བྱུག་པར་བགྱི། འོ་དེ་ནི་ད་དེ་གི་དྲི་མཆོག་དྲི་ཆབ་ཕུལ་བ་དང་། དྲི་ཞིམ་པོའི་གི་དྲི་ཆབ་ཕུལ་བ། ད་དེ་ནས་ཨ་ནི་ན་བཟའ་ཕུལ་བ། ད་ན་བཟའ་ཕུལ་བ། འོ་དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་དབུལ། གོས་སྲབ་སྲབ་ལ་འཇམ་པ་སྣ་ཚོགས་དང་། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལ་བརྒྱན་པར་བགྱི། ས་བྱ་ཡངས་པ་ལྷ་ཡི་སྐུ། མི་ཕྱེད་རྡོ་རྗེའི་སྐུ་ཉིད་ལ། མི་ཕྱེད་དད་པས་བདག་འབུལ་ན། བདག་ཀྱང་རྡོ་རྗེའི་སྐུར་དུ་ཤོག་འོ་ད་དེ་ནི་ཕལ་ཆེར་གོས་འདུག་ཟེར་ནས། གོས་ཡ་བཟུང་བའི་སྟངས་ཀ་ར་བྱེད་ཀྱི་ཡོད་ཟེར། ད་ཡག་པོ་དྲན་གྱི་མི་འདུག་ད། འོ་དེ་འདྲ་བྱས་ནས་ད་གོས་ཕུལ། མཇལ་དར་དེ་འདུག་ཟེར་ནས་ཕུལ་བའི་སྟངས་ཀ་ར། གོས་ཕུལ་བའི་སྟངས་ཀ་ར་བྱེད་དགོས་པས་ཟེར་ནས་བྱས། སྣ་ཚོགས་དབང་པོའི་གཞུ་དང་རབ་འདྲ་ཞིང་། གང་ལ་རེག་ན་བདེ་བའི་རྒྱུར་གྱུར་པ། གོས་བཟང་རིན་ཆེན་དར་ལུགས་ལྗང་ཕྱུ། བཟོད་པ་དམ་པའི་གོས་ཀྱིས་བརྒྱན་པར་ཤོག་འོ་ད་དེ་བྱས། ད་དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི་ཟེར་ན་ཁ་དོག་ཡག་པོ་བྱས་ནས་ཁ་དོག་མཛེས་པོ་བཟོས་བཞག་ཆོག་གི། ན་བཟའ་ཤིན་ཏུ་དྲི་ཞིམ་པ། འོ་དེ་འདྲ་ཡ། རྒྱལ་བ་སྲས་དེ་རྒྱལ་བ་སྲས་བཅས་ལ་ཕུལ་ཟེར་ད། ཨེ་ནི་རྒྱན་མཆོག་ད། སྤྲུལ་སྐུ་དེ་ཚོ་ད་ང་ཚོ་རབ་བྱུང་རེད་བ། དེ་ཡིན་ཙང་རྒྱན་དེ་འདྲ་ཕུལ་ཡ་ཡོད་མ་རེད་བ། རྒྱན་དེ་སུ་ལ་ཕུལ་གི་རེད་ཟེར་ན། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལ་བརྒྱན་པར་བགྱི་ཟེར་བ་དེ་རེད། འོ་ད་དེ་འདྲ་བྱ་བ་དེ་ཡིན་ཞིང་། ད་དེ་ནས་ད་རྒྱན་ཕུལ་བ་མ་གཞི་བསྡད་འདུག་བ། རྒྱལ་བ་མཚན་དཔེའི་རང་བཞིན་རྒྱན་དེ་ཕྱིར། རྒྱན་གཞན་དག་གིས་བརྒྱན་པར་མི་འཚལ་ཡང་། རིན་ཆེན་རྒྱན་མཆོག་ཕུལ་བས་འགྲོ་བ་ཀུན། མཚན་དཔེས་བརྒྱན་པའི་སྐུ་ལུས་ཐོབ་པར་ཤོག་ད་གང་ཅི་སངས་རྒྱས་ལ་ཕུལ་ན་འགྲིག་གི་འདུག་བ། སངས་རྒྱས་ཀྱི་འདི་དགོས་དུས་དེ་འདྲའི་རྒྱན་གྱིས་བརྒྱན་གྱི་མ་རེད་དེ། ཡིན་ན་ཡང་ད་ང་ཚོ་བསོད་ནམས་བསགས་པའི་ཆེད་དུ་ནི་རྒྱན་ཕུལ་གྱི་ཡིན། ད་ཡ་རྒྱན་ཕུལ་ཡ་དེ་འདྲ། འོ་དེ་རྒྱན་ཕུལ། ད་རྒྱན་ཕུལ། ད་དངོས་གནས་བྱས་ན་དེ་ཕུལ་ས་དེ་དེ་རེད། སངས་རྒྱས་ལ་མ་ཕུལ་བ་བྱས། དེ་ལ་ཕུལ་ན་འགྲིག་གི་ཡོད་རེད། བྱང་ཆུབ་སེམས་དཔའ་དེ་ཚོ་ཁྱིམ་པ་རེད་བ། འོ་འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་འཇིག་རྟེན་དབང་ཕྱུག་གསུམ་ལ་བརྒྱན་པར་བགྱི་ཟེར་གྱི་འདུག་བ། འཇིག་རྟེན་དབང་ཕྱུག་སོགས་ལ། འཇིག་རྟེན་དབང་ཕྱུག་སོགས་ལ། བརྒྱན་པར་བགྱི་ཟེར་བ་དེ་དེ་རེད། བྱས་ཙང་དེ་རེད་སོང་ང་། ད་ལྟ་དབུ་རྒྱན་ཕུལ་བ། ཨོ་ཕུན་ཚོགས་གསེར་འོད་འཁྱིལ་བའི། ཕུན་ཚོགས་གསེར་འོད་ཕྱོགས་བཅུར་རབ་ཏུ་འཕྲོ། བཀྲ་ཤིས་དཔལ་གྱི་དབུས་ནས་ལྷང་ངེ། རིན་ཆེན་བསམ་འགྲུབ། ད་དེ་ཚོ་གང་ག་ཡ་ཕྱག་གི་འདུག་བསྣམས་ཅིག་འདུག་མཁན་པོ་གི་འདུག་ཕྱག་སྨོན་ལམ་ཆེན་མོ་སྐབས་ལ། ཨོ་མཁན་པོའི་ཕྱག་གི་འདུག་བསྣམས་ཀྱི་རེད། དེ་ཚོ་གཟིགས་དང་། ཨ་ནི་ང་རང་ཚོ་ད་དེ་འདྲ་ཡོད་མ་རེད་བ། ནི་མོས་པ་བྱེད་འགྲིག་ར་ཕུལ་བའི་མོས་པ། བཀྲ་ཤིས་དཔལ་གྱི་དབུས་ནས་ལྷང་ངེ་བ། རིན་ཆེན་ས་ལེ་སྤྲིན་གྱིས་དབུ་བརྒྱན་ནས། ཤཱཀྱའི་རྒྱལ་པོའི་དབུ་ལ་ཕུལ་བ། བསྟན་པ་རིན་ཆེན་ཕྱོགས་བཅུར་རྒྱས་པ་དང་། འཇིག་རྟེན་བདེ་ལེགས་ཆེན་པོས་ཁྱབ་པ། ལྷར་བཅས་གྲུབ་པའི་ཚོགས་ཀྱིས་བརྒྱན་གྱུར། སྟོབས་བཅུ་མངའ་བའི་གོ་འཕང་མྱུར་དུ་ཤོག་ད་ལོངས་སྐུའི་ཆ་བྱད་དུ་བྱས་པ། ད་བདག་ཅག་གི་སྟོན་པ། ད་དེ་སྔོན་མ་དེ་རྙོག་དྲ་མང་པོ་བྱུང་རེད། ད་དེ་དཔེ་སྤྲུལ་སྐུའི་སྐོར་ལ་ཨ་ནི་དཔེ་ད་ཆོས་བརྒྱུད་གཞན་དག་དེ་ཚོ་གིས་ཨ་ནི་ཕྲག་དོག་བྱས་ནས། ཨ་ནི་གཞན་དག་དེ་ཚོ་ཟེར་ན་འགྲིག་གི་ཡོད་མ་རེད། འགའ་ཤས་ཅིག་གིས་ར་མི་རེ་གཉིས་ཅིག་གིས་ཨ་ནི་ཕྲག་དོག་བྱས་ནས། ད་དེ་འདྲ་བྱས་ནས་ཨ་ནི་དཔེ་རྗེ་རིན་པོ་ཆེ་གིས་ད་དཔེ་ ཨ་ནི་སྤྲུལ་སྐུའི་སྐོར་ལ་ཨ་ནི་དེ་འདྲའི་གི་པའི་དབུ་རྒྱན་ཕུལ་ཞེ་པོ་སྡུག་ཅག་རེད། དེ་ནི་ཉི་མ་གཅིག་ད་པའི་དཔག་ཚད་7་ཙམ་ཅིག་མར་ས་མར་མར་ཕྱིན་རེད། ད་དེ་འདྲའི་འདྲ་མི་འདྲ་སྒྲོ་བཏགས་མང་པོ་ཞིག་བྱས་རེད། ལུང་བསྟན་རྫུན་མ་དེ་འདྲ་བྲིས་དེ་འདྲ་བྱས་རེད་བ། འོ་ད་དེ་ཚོ་གང་ག་དཔེ་མ་བིན་མ་རྐྱང་རེད་ད། ག་རེ་ཟེར་ན། རྒྱ་གར་རྡོ་རྗེ་གདན་ལ་གཟིགས་དང་། སྐུ་འདྲ་རྙིང་པ་མང་པོ་ཡོད་རེད། སྐུ་འདྲ་རྙིང་པ་མང་པོ་དེ་ལ་ཨ་ནི་སངས་རྒྱས་ཀྱི་ཨ་ནི་འདི་ཡོད་ག་ས། ཨོ་རྒྱན་ཞེས་པ་ཡོད་རེད། རྒྱ་གར་རྡོ་རྗེ་གདན་ལ་ཡོད་རེད། རྡོ་རྗེ་གདན་གཟིགས་དང་དེ། མཆོད་རྟེན་གྱི་གཡས་གཡོན་ལ་ཡོད་རེད། གསལ་ཐག་ཆོད་ཡོད་རེད། འོ་དེ་ཚོ་དང་ད་དེ་ཚོ་ཧ་མ་གོ་རེད་བ། འོ་དེ་ད་དེ་འདྲ་དེ་མ་ཟད་ཇོ་བོ་ཡིད་བཞིན་ནོར་བུ་དེ་ཨ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཨ་ནི་འོ་ག་ས་ལོ་10་ད་ག་ས་ལོ་12་བཞེས་པའི་གི་དེ་ཡིན་ཟེར་ལབ་རེད་བ། བཞེས་པའི་སྐབས་ཀྱི་ད་ག་ནི་སྐུ་འདྲ། དེ་ཡིན་དུས་ད་ལོ་12་སྐབས་ལ་རབ་ཏུ་བྱུང་ཡོད་མ་རེད་བ། ཁོང་རྒྱལ་སྲས་རེད་བ། ཅི་སྟེ་རྒྱལ་སྲས་ཡིན་དུས་དབུ་རྒྱན་བཞེས་ན་ཏག་ཏག་རེད་གི་ཡོད་རེད། འོ་ད་དེ་རེད། དེ་དེ་དུ་བ། ཕུན་ཚོགས་སྲིད་པས་འཁྱུད་པའི་རབ། ཕུན་ཚོགས་སྲིད་པས་ཕྱོགས་བཅུར་རབ་ཏུ་སྤྲོ། བཀྲ་ཤིས་དཔལ་གྱི་དབུས་ན་ལྷང་ངེ་བ། རིན་ཆེན་ས་ལེ་སྦྲེང་བའི་དབུ་རྒྱན་ནི། ཤཱཀྱའི་རྒྱལ་པོའི་དབུ་ལ་བཀོད་པ་ཡི། བསྟན་པ་རིན་ཆེན་ཕྱོགས་བཅུར་རྒྱས་པ་དང་། འཇིག་རྟེན་བདེ་ལེགས་ཆུ་མིག་འཆར་འཆར་བ་དང་། ལྷར་བཅས་འགྲོ་བའི་གཙུག་གི་རྒྱན་གྱུར། སྟོབས་བཅུ་མངའ་བའི་གོ་འཕང་མྱུར་ཐོབ་ཤོག་ཟེར་རྗེ་རིན་པོ་ཆེས་ཐུགས་སྨོན་གནང་འདུག་བ། ད་དེ་ཁོ་ལོངས་སྐུའི་ངོ་བོ་ལ་ཡང་བསྒྱུར་ནས་ཨ་ནི་ད་དེ་ཚོའི་བསྟན་པ་ཡུན་རིང་པོ་གནས་ཡག་གི་དེ་འདྲའི་གི་རྟེན་འབྲེལ་ཞུ་བྱུང་འདུག་བ། དེ་འདྲའི་ཆེད་དུ་ཕུལ་འདུག་བ། འོ་དེ་བྱས། ད་དེ་ནས། འོ་དེ་བྱས་ད་ད་ལྟ་རེད་སོང་ཨ། ད་རྒྱན་ཕུལ་ཚར་སོང་ཨ། རྒྱན་ཕུལ་དབུ་རྒྱན་ཕུལ། དེ་ད་དེ་ཞུ་ལ་དེ་ནས། ད་བསྡུ་དགོས་རེད་བ། ད་བསྡུ་ཡ་དེ། མཇུག་བསྡུ་དགོས་རེད་བ། ཨོཾ་ཨཱཿཧཱུྃ་བཛྲ་མུ་ཡེ་ཤེས་པ་རྣམས་རང་ཉིད་ལ་ཐིམ་ཞིང་། ད་མ་རེད། འདི་མ་རེད། འདི་ངས་བཤད་དགོས་མི་འདུག་ད་དེ་འདྲའི་རེ་བྱས་ནས་ད། འོ་ད་འདི་བྱས་ཚར་དུས་ད་ད་ག་རེད། ད་བསྔོ་བ་སྨོན་ལམ་བསྔོ་བ་སྨོན་ལམ་དེ་ཚོ་འདོན། འོ་དེ་འདྲ་བྱས་ནས་དེ་འདྲ་བྱས་ནས་འགྲིག་ཡོད་རེད། ད་ད་ལྟའི་ངས་ཅིག་ཞུས་སོང་ཨ། དེ་མཇུག་བསྡུ་དེ་འདི་ལ་མཇུག་བསྡུ་ཡ་འདི་ལ་རེད། ད་ད་གིན་ངས་ཀྱི་ཁྲུས་གཞོང་ནང་ལ་ཁྲུས་ག་ཚོད་སྐུ་ཁྲུས་ག་འདྲ་གསོལ་དགོས། ག་ཚོད་ད་གསོལ་དགོས་མེད་དེ་ངས་ད་ཅེས་བཤད་པ་དང་འདི་ཞུས་སོང་ཨ། ད་ཆུ་ལ་ཡག་པོ་ཞིག་འཛེམ་གནང་དགོས། ད་ཡང་ངས་དེ་ངས་ཅི་ད་བཤད་དགོས་ཡིན་ན་མེད་ན་ཏོག་ཙམ་ཐེ་ཚོམ་རེ་ཟ་བསྡད་ཡོད། ག་རེ་ཟེར་ན། དེ་ད་ངས་ཡང་ད་རྩོམ་ཡིག་ནང་འདུག་བ། ངའི་འགྲེལ་པ་ནང་བྲིས་འདུག་བ། ཨ་ནི་ཁྲུས་གསོལ་དེ་ཨ་ནི་ཉིན་རེའི་འཚོ་བ་དང་སྦྱར་ནས་ཉམས་སུ་ལེན་ཚུལ། ད་ང་ཚོ་ཁྲུས་རྒྱག་གི་རེད་བ། ཞོགས་ཀས་གཟུགས་པོ་འཁྲུ་གི་རེད་བ། འོ་གཟུགས་པོ་འཁྲུ་དུས་སྒང་ལ་ད་གིན་ཚིགས་བཅད་དེ་ཚོ་ཆ་ཚང་མ་འདོན་བ། འོ་ད་ཆུ་འཕྲོ་བརླག་གཏང་རྒྱུ་ཡོད་མ་རེད་ད། ཆུ་འཕྲོ་བརླག་གཏང་རྒྱུ་ཡོད་མ་རེད། ད་དེ་གི་བྱས་ཙང་ང་དེ་བཤད་དགོས་ཡིན་ན་མེད་ན་ཐེ་ཚོམ་ཟ་དེ། ད་ཆུ་འཕྲོ་བརླག་བཏང་སོང་ན། སོ་སོ་ལ་ཐོབ་ཐང་གི་ཆུ་ཞིག་ཡོད་རེད་བ། ད་དཔེར་ན་ཆུ་ནམ་རྒྱུན་གཅིག་ལྟ། སྐར་མ་ག་ཚོད་འགོར་གི་འདུག་གཅིག་ལྟ། དེ་ལས་ལྷག་བྱེད་རྒྱུ་ཡོད་མ་རེད། ཨ་ནི་ཆུ་འཕྲོ་བརླག་བཏང་སོང་ན། ཨ་ནི་ད་གང་བྱས། སྣོད་བཅུད་ལ་གནོད་སོང་ན། ཁོར་ཡུག་ལ་གནོད་པ་དང་སེམས་ཅན་ལ་གནོད་སོང་ན་ཨ་ནི་ཆོས་མ་རེད་ད། ཆོས་མ་རེད་ཟེར་ན་འགྲིག་གི་རེད། 100%་མ་རེད། ང་རང་ཚོ་ཆོས་ཞེ་པོ་ཟབ་པོ་ཞེ་པོ་ཡིན་ཟེར་ག་བྱས་ན་ཞེ་པོ་དཀའ་18་ཡིན་ཟེར་ན་རྩ་བ་ཉིད་ནས་ཆོས་མ་རེད། ད་འདི་ངས་ཐག་བཅད་ནས་ལབ་འདུག་འདི་རྩ་ནས་ཡོང་སྲིད་གི་མ་རེད། ཨ་ནི་སྔས་མ་གི་ལུགས་སྲོལ་དེ་ཚོ་ད་ལྟ་ལ་འཁྱེར་ཡོང་ཡ་ཡོད་མ་རེད། སྔས་མ་པའི་བསྐལ་པ་བཟང་པོའི་སྐབས་ལ་ཨ་ནི་པའི་ག་སོགས་ད་ཁོར་ཡུག་གི་དེ་འདྲའི་གི་ཉེན་ཁ་དེ་ཡོད་མ། དེང་སང་ད་ཚ་དྲོད་འཕེལ་དཔེ་མི་སྲིད་པའི་ད་མི་གང་ཆུ་དེ་ཚོ་དཀོན་པོ་ཞེ་པོ་ཆགས་རེད་བ། ད་རྒྱ་གར་ལ་ཡིན་ན་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་པའི་ད་ཆུའི་དཀའ་ངལ་འཕྲད་གཞུང་མ་དཔེ་མི་སྲིད་པའི་ད་ཆུའི་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་རྒྱ་གར་ལ། མི་དེ་ཚོ་ཤེས་ཀྱི་འདུག་ཕྱི་རྒྱལ་དེ་ཚོ་གིས་ཤེས་ཀྱི་འདུག་ཆུའི་དཀའ་ངལ་ཞེ་པོ་འཕྲད་ཀྱི་རེད། ཨ་ནི་དེ་འདྲ་ཞིག་འདུག་ག་ལ་ད་འོ་དེ་ད་དེ་ཞུས་བཞག་ན་འགྲིག་གི་འདུག་ང་དེ་ད་ཁྱེད་རང་ཚོ་དགོངས་པ་ཚོམ་གྱི་རེད། དེ་ངས་ཞུ་གི་ཡིན་ད། ངས་ཁ་བསྡུར་ཞུ་གི་རེད་ད། དེ་བསྟན་པ་སྤྱི་ལ་ཕན་ཡག་ཆེད་དུ་ད་ཁོར་ཡུག་ལ་ཕན་ཡག་ཆེད་དུ་ཞུ་གི་ཡིན་ད། ཨ་ནི་ང་རང་ཚོ་དགེ་ལྡན་པའི་གི་དགོན་པ་ཁ་ཤས་ནང་ལ་ཨ་ནི་ད་མོན་གྷོ་འདི་བ་ལ་ཨ་ནི་དེ་འདུག་ཟེར་འདུག་བ། ཁ་ཤས་ཀྱིས་གསུང་གི་འདུག་བ། ཁ་ས་སུའི་མིང་པུལ། ཆུ་རྐྱལ་རྒྱག་ས་དེ་འདྲ། དེ་རྩ་ནས་ཡག་པོ་མ་རེད། ད་ཁྱེད་རང་ཚོ་དངོས་གནས་དྲང་གནས་ཡག་པོ་མ་རེད། དེ་དངོས་གནས་ཀྱི་ཅིག་དེ་འདྲའི་གནང་ན་ཡག་པོ་བསམ། བསྟན་པ་སྤྱི་ལ་བསམ་བཏང་གནང་དགོས་རེད་ད། འོག་ལ་བཞུགས་མཁན་ཡིན་ན་སུ་ཡིན་ན། མཁན་པོ་ཡིན་ན་འདྲ། དགེ་བསྐོས་ཡིན་ན་འདྲ། སུ་ཡིན་ན་ཡང་། ལས་བྱེད་ཡིན་ན་འདྲ། ཕྱག་མཛོད་ཡིན་ན་འདྲ། གང་བསྟན་པ་སྤྱི་ལ་ཐུགས་བསམ་བཞེས་དགོས་རེད་ད། ང་ཚོ་དེ་འདྲའི་སྤྲོས་པ་རྒྱས་པོ་བྱེད་ཡག་གི་དུས་ཚོད་མ་རེད་བ། སྣོད་བཅུད་ཆུ་དེ་ཚོ་ག་ཚོད་དཀའ་ལས་འདུག་ཨ་ནི་མི་གཞན་དག་གི་དུ་བ་ཅིག་ད་ཅིག་ཉེ་འཁོར་ལ་ཡོད་པའི་གི་རྒྱ་གར་དེ་ཚོ་གི་མཐོང་ན་ཡང་ནི་ག་འདྲ་ཞིག་སེམས་ལ་མ་གཟན་པོ་ཞིག་ཆགས། མིག་ལ་མ་མཛེས་པ། མིག་ལ་གཟན་པོ། ཨ་ནི་གནོད་ཀྱི་རེད་བ་དེ། ཨ་ནི་ཁོར་ཡུག་ལ་གནོད་ཀྱི་རེད་བ། ཨ་ནི་མོན་གྷོ་ལ་ཅི་ད་ཨ་ནི་ཉི་མ་གཅིག་ཆུ་གང་ག་ལ་ཡིན་ནི་མི་གང་ཞིག་ཀེམ་ཁ་ཤས་ཅིག་ལ་ཉི་མ་གཅིག་ལ་ཉི་མ་གཅིག་ཆུ་ཡོད་པ་ཞིག་ཉི་མ་གཅིག་ཆུ་མི་འདུག་བ། ཡོད་མ་རེད་ཟེར་གྱི་འདུག་བ། ཁ་ཤས་ཀྱིས་ཟེར་གྱི་འདུག་བ། ཨོ་དེ་འདྲ་ཡིན་ཙང་དེ་འདྲའི་དཀའ་ངལ་ཡོད་པའི་སྒང་ལ་ཨ་ནི་ཆུ་དེ་འདྲའི་ཨོ་ཆུ་དེ་ཚོ་གཞན་དག་ནས་འཁྱེར་ཡོང་རྒྱུ་རེད། དེ་འདྲ་ལ་དེ་འདྲ་ལབ་ཀྱི་ཡོད་ས་རེད། གཞན་དག་ནས་འཁྱེར་ཡོང་ན་གཅིག་པ་གཅིག་རྐྱང་རེད། གང་ཅི་ཆུ་རེད། འཕྲོ་བརླག་དེ་ལས་རྩ་ནས་ཡག་པོ་དངོས་གནས་བྱས་ན་ཕར་སྒོ་བརྒྱབ་ན་ཡག་ཤོས་རེད། དེ་ཚོ་དང་དངོས་གནས་བསྟན་པ་སྤྱི་ལ་གནོད་ཡག་དང་གྲྭ་ཚང་དང་གྲྭ་ཚང་གི་ཨ་ནི་མཚན་དོན་ལ་གནོད་ཡག་དང་རབ་བྱུང་སྤྱི་ལ་གནོད་ཡག་དེ་ཡག་པོ་མ། སྤྲོས་པ་རྒྱས་པོ་དེ་འདྲ་གནང་དགོས་ཡག་ཡོད་མ་རེད། དངོས་གནས་ང་ཚོའི་སྐབས་ལ་ཡིན་ན་ཆུ་བ་ཊིན་ནང་ལ་ད་བ་ཊིན་གང་ཆུ་བ་ཊིན་གང་བྱས། ཨེ་འདི་ཉི་མའི་དཀྱིལ་ལ་བཞག་གི་རེད། ཞོགས་ཀས་ནས་བཞག་ཨེ་ནི་ཉི་མའི་གུང་བྱས་ནས་ཁོ་ཆུ་ཚ་པོ་ཆགས་བསྡད་ཀྱི་འདུག་བ། ཨེ་འདི་བ་ཊིན་གང་དེ་ཆུ་བརྒལ་གྱི་རེད། ད་ག་རེད། ཨེ་འདི་འདྲའི་བའི་ཆུ་བའི་སུ་ཝིམ་པུལ་འདི་ནི་བའི་ཕྱི་རྒྱལ་ནང་བཞིན་ད་ཕྱི་རྒྱལ་ལ་དེ་འདྲ་བྱེད་ཀྱི་འདུག་བ། དེ་ཡག་པོ་མ་རེད། ཆུ་དཀའ་ངལ་ཞེ་པོ་འདུག་བ། ཨ་ཙི། ཨོ་དེ་འདྲ་ཡིན་ཙང་ད་ངས་འདི་ཞུ་དགོས་ཡོད་ན་མེད་ན་དྲན་བསྡད་ཡོད། ད་གང་བྱས་སོ་སོ་ཡང་མེད་ན་བ་ཊིན་འདྲ་བོ་བྱས་ན། བ་ཊིན་གང་། བ་ཊིན་གང་། ཆུ་ཚ་པོ་ག་ད་སོ་སོ་ཞོགས་ཀས་ཁྲུས་བྱས་བ་ཊིན་གང་། ཏག་ཏག་ཅིག་མར་ཆུ་བླུགས། ཨེ་ནི་དེ་སྐྱོགས་འདྲ་བོ་ཅིག་གིས་ཨེ་ནི་བླུགས་བྱས་ཨེ་ནི་ཁྲུས་ད་བ་ཊིན་གང་དེ་ད་ཏག་ཏག་ཡོད་རེད་ད། རེད་བ། དེ་ནས་ཁྲུས་རྒྱག་གི་རྒྱག་གི་ཨེ་ནི་ཨོ་ད་གིན་དང་པོ་ཁྲུས་འདི་ཁྲུས་ཁང་བསམ་བཏང་རེད་བ། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་གསལ་ཞིང་གསལ་བ་དང་། གསལ་ཞིང་གསལ་བ་དེར་རིན་ཆེན་འབར་བའི་ཀ་བ། གསལ་ཞིང་གསལ་བ་ལྟར་རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ་བྲེས་པ་དེར། འོ་འདི་ལབ། འདི་ལབ་བྱས་ཆུ་བཏང་རྒྱུ་ཡོད་མ་ད། ཆུ་ད་འདི་འདྲ་བྱས་ནས་ཁྲུས་ཁང་གསལ་བཏབ། ཁྲུས་ཁང་གསལ་བཏབ། ཨ་ནི་དེ་ནས་འདི་ནང་ལ་ག་ས། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལ། དངོས་རྣམས་མ་ལུས་ཡང་དག་ཁྱེད་ཀྱིས། བཅོམ་ལྡན་འཁོར་བཅས་རྣམས་ཀྱིས་གཤེགས་སུ་གསོལ་ཟེར་དུས་ཨ་ནི་བཅོམ་ལྡན་འདས་ཨ་ནི་རྒྱལ་བ་སྲས་དང་བཅས་པ་ཨ་ནི་གདན་དྲངས་ཏེ་དེ་ཁྲུས་ཁང་ནང་ལ་ཡོད་གསུངས་ཚུལ་བྱས། ཨ་ནི་ད་ཁྲུས་མཆོད་པའི་ལྷ་མོ་དེ་ཚོ་གིས་དེ་ནི་པའི་ལྷ་མོ་དེ་ཚོ་གིས་ནི་རིན་པོ་ཆེའི་བུམ་པ་ནང་ནས་ནི་སྐུ་ཁྲུས་གསོལ། མེ་ཏོག་དེ་ཚོ་གཏོར། ཨ་ནི་ད་རོལ་མོ་དེ་ཚོ་བཏང་། འོ་དེ་འདྲ་བྱས་ནས་མོས་པ་བྱས། ཨ་ནི་ད་ཆུ་བཏང་། ད་རེད། ཨ་ནི་ད་གང་ཅི་ཆུ་བཏང་གི་རེད་བ་སོ་སོ། ཆུ་བཏང་བྱས། ད་གང་ཅི་ཆུ་སྐྱོགས་ཆུ་བླུགས་ན་ཡང་འདྲ་ག་རེ་ཡིན་ན་བྱས། དེ་འདྲ་བྱས་ནས་ད་གང་ཅི་ཆུ་བཏང་། ཆུ་བཏང་བྱས་ཨ་ནི་ཨོ་ག་ས་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་མགོན། མཐའ་ཡས་འགྲོ་བའི་རེ་བ་སྐོང་། མ་ལུས་ཤེས་བྱའི་ཆུ་ཤིང་བསིལ་བའི། ཤར་གྱི་གཙོ་བོ་དེ་ལ་སྐུ་ཁྲུས་གསོལ། ཨོ་ཆུ་བཏང་བྱས་ནས་ད་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་སྐུ་ཁྲུས་གསོལ་བ་ཡིན་གསུངས་ཚུལ་བྱས། དེ་ནས་མར་བྱས་ནས་ཨ་ནི་ད་ག་ནང་བཞིན། ཨ་ནི་ག་རེ། བླ་མ་བྱས་ཟེར་བ། སྐྱབས་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཚུལ་བཟུང་། མཆོག་དང་ཐུན་མོང་དངོས་གྲུབ་སྩོལ་མཛད་པའི། དྲིན་ཅན་བླ་མ་རྣམས་ལ་སྐུ་ཁྲུས་གསོལ། ཨ་ནི་དེ་སྐབས་སུ་དེ་ཤུལ་ལ་ཨ་ནི་ག་ས། གང་ཞིག་གཞན་དོན་གཙོ་བྱས་ཙོང་ཁ་པ། མངོན་མཐོ་རིགས་པའི་དབང་ཕྱུག་རྒྱ་མཚོ་ཆེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་སྐུ་ཁྲུས་གསོལ། དེ་བྱས་རྒྱལ་བ་ཡབ་སྲས་གསུམ་བྱས། དེ་ནས་གསང་བ་འདུས་པ་བདེ་ཆེན་ཧེ་རུ་ཀ། དཔལ་ཆེན་རྡོ་རྗེ་འཇིགས་བྱེད་ལ་སོགས། གྲངས་མེད་རྒྱུད་སྡེ་བཞི་ཡི་ལྷ་ཚོགས་ཀྱིས། ཡི་དམ་ལྷ་ཚོགས་རྣམས་ལ་སྐུ་ཁྲུས་གསོལ། ཨ་ནི་ག་རེ་དེ་ཤུལ་ལ། ད་དེ་ནས་སྲུང་མ་རེད་བ་ད། ཆོས་སྐྱོང་སྲུང་མ་རེད་བ། ག་ས། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔར་དུ། ཆོས་ཀྱི་འབྲེལ་བ་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ལ་སྐུ་ཁྲུས་གསོལ། གང་ཕྱིར་གནས་པ་ཐམས་ཅད་ན། ཁྱད་པར་ཡུལ་ཕྱོགས་དེ་ཉིད་ལྷ་ཀླུ་གཞི་བདག་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཤིང་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ། ད་ཨིན་ཇི་སྐད་སུ་མ་ཤ་ཝར་ཤ་ཝར་བྱེད་ཀྱི་ཡོད་ན་ད་དེ་བསམ་སྟངས་ད་གང་ཅི་ཚིག་དེ་མ་སྐྱོན་ན་འགྲིག་གི་རེད། ཨོ་ད་སོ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 ་ལ་སོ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 འི་གཟུགས་པོ་ལ་ཆུ་འདྲེན་བྱས་རེད་བ། ཆུ་བཏང་བྱས་ཨ་ནི་ད་གཟུགས་པོ་འཁྲུ་དུས་སྒང་ལ་ནི་ཨོ་སྐྱབས་ཡུལ་ལ་སྐུ་ཁྲུས་གསོལ་གྱི་ཡོད་བསམ་ཚུལ་བྱས། ཨ་ནི་སྐྱབས་ཡུལ་གྱི་ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་སྐྱེས་སོང་འཁྲུངས་སོང་བསམ་ཚུལ་བྱས། ཨོ་དེ་འདྲ་བྱས་ནས་ཨོ་དེ་འདྲ་བྱས། ད་དེ་ཆ་ཚང་བྱས་ཚར་བ། ད་ཡིག་ཚད་དང་དེ་འདྲ་རྒྱབ་དུས་ང་བཀག་གི་ཡོད། ཡིག་ཚད་དང་དེ་ཚོ་རྒྱབ་དུས་ཆུ་དེ་བཀག་རེད་བ། ཨོ་ཆུ་དེ་བཀག་དེ་མ་གཏོགས་ཅིག་གིས་ཆུ་དེ་བཏང་བཏང་བ་དེ་འདྲ་བྱས་ནས་ནི། དཔེ་ཆུ་འཕྲོ་བརླག་ཞེ་པོ་བཏང་གི་རེད་བ་ཁ་ཤས་ཀྱིས། དེ་རྩ་ནས་ཡག་པོ་མ་རེད་ད། རྩ་ནས་ཡག་པོ་མ་རེད། གང་ཅི་སེམས་ཅན་དང་ཁོར་ཡུག་ལ་གནོད་སོང་ན་ཆོས་མ་རེད་ད། དེ་མ་རེད། དེ་ཡིན་ཙང་ད་སྦྱིན་སྲེག་ཕུལ་ཡ་དེ་ཐུགས་བསམ་ཡག་པོ་བཞེས་པ་རེད་མ་གཏོགས། དེ་སྦྱིན་སྲེག་ཕུལ་དུས་སྒང་ལ་སྐུ་མཁྱེན་ཐུགས་རྗེ་གཟིགས། དེ་དྲ་རྒྱ་དེ་འདྲའི་ནང་མ་བཀྲམ་རོགས་བྱེད། དེ་འདྲའི་རྩ་ནས་ཡག་པོ་མི་འདུག་ག་ཟེར་ན་འདི་མི་ཁ་ཤས་ཟ་ཡ་ཡོད་མ་རེད། འཐུང་ཡ་ཡོད་མ་རེད། ཨ་ནི་དཔེ་དེ་དོ་པོ་དང་དོ་པོ་ཁོ་རང་ཨ་ནི་དཔེ་དེ་འདྲ་བྱས་ནས་དཔེ་མེ་ལ་བསྲེགས་བཞག་ན། དེ་ང་རང་ཚོ་ཆོས་ཤེས་མཁན་དང་གནས་ཚུལ་ཤེས་མཁན་དེ་ཚོས་ཁོ་འགྲིག་གི་རེད། ཧ་གོ་གི་རེད་བ། ཁོ་དེ་འདྲ་ཅིག་ཕུལ་བ་རེད་དེ། དེ་ལས་ལྷག་ཅིག་ཨ་ནི་དཔེ་ཁ་སོ་སྟོན་ཐོག་ཡག་པོ་ཡོང་ཡག་དང་། ཨོ་ལོ་ཕྱུགས་འཕེལ་ཡག་ཨོ་དེ་འདྲས་ཀྱི་དང་། ཨ་ནི་ཆར་ཆུ་དུས་སུ་འབབ་ཡག་ཨོ་ལ་སོགས་པ་དེ་འདྲས་ཀྱི་དཔེ་ཞེ་པོ་ཅིག་ཕན་ཡོན་ཆེན་པོ་ཡོད་རེད་དེ། མི་གཞན་དག་གིས་འདི་ཧ་གོ་གི་མ་རེད་བ། དེ་ཧ་མ་གོ་དུས་སྒང་ལ་དཔེ་འཕྲོ་བརླག་བཏང་གི་འདུག་ཟེར་གི་རེད་བ། ད་ཨ་ནི་དད་ལོག་སྐྱེ། ཨ་ནི་ལོག་ལྟ་སྐྱེ་ཡག་ཉེན་ཁ་ཡོད་རེད། དེ་ཡིན་ཙང་དེ་འདྲ་རྩ་ནས་གལ་སྲིད་འདི་སྦྱིན་སྲེག་ཕུལ་བ་ཡིན་ན་རྩ་བ་ཉིད་ནས་དེ་ཅིག་དྲ་རྒྱ་སྒང་ལ་མ་བཞག་རོགས་བྱེད། འོ་དེ་ཐུགས་རྗེ་གཟིགས། བསྟན་པ་ལ་ཐུགས་བསམ་བཞེས་རོགས་གནང་། འོ་དེ་བྱེད་རེད་བ། འོ་དེ་འདྲ་བྱེད། ད་གང་ཅི་གནོད་ན་ཡག་པོ་མ་རེད། ད་གང་ཅི་གནོད་ན་ང་ནི་དེ་ཡག་ཁྱོན་ནས་ཡག་པོ་དེ་ལས་ད་ནི་དེ་ད་མཚོན་དོན་ཙམ་ཞིག་ཡ་སྦྱིན་སྲེག་ཕུལ། ཨ་ནི་དེ་གི་ལྷག་མ་དེ་ཨ་ནི་མི་ཚང་སྐྱོ་པོ་དེ་ཚོ་དང་སྤྲང་པོ་དེ་ཚོ་དང་ཨ་ནི་འོ་དེ་ཚོ་ལ་ཕར་སྤྲད་བཞག་པ་ཡིན་ན། དངོས་གནས་རྒྱལ་བ་སྲས་དང་བཅས་པ་ཐུགས་དགྱེས་འགྲོ་བ་རེད་བ། རྒྱལ་བ་སྲས་དང་བཅས་པ་ཐུགས་དགྱེས་འགྲོ་བ་རེད། དངོས་དགྱེས་ཟེར་ན། ཐུགས་དགྱེས་ཡ་དེ་རེད་བ། ད་ཕུལ་ཡ་དེ་ག་ཆེད་ནས་ཕུལ་གི་ཡོད་རེད། ཐུགས་དགྱེས་པོ་ཡོང་ཡ་ཆེད་དུ་ཕུལ་གི་ཡོད་རེད་བ། ཐུགས་དགྱེས་པོ་ཡོང་ཡ་ཆེད་དུ་ཕུལ་སོང་ན། ཐུགས་དགྱེས་སོང་ན་མཆོད་པ་ནང་ནས་ཡག་ཤོས་དེ་རེད་ད། ཞེ་པོ་ཅིག་ཕུལ་ཐུགས་མ་དགྱེས་ན་ནི་གང་ཨ་ནི་ཞེ་དྲག་བྱུང་ཡོད་མ། མཆོད་པ་ཟེར་ན་པུ་ཇ་ཟེར་ད། པུ་ཇ་ཟེར་ན་ད་ཐུགས་མཉེས་པའི་སྐད་ཆ་རེད་བ། མཉེས་པར་བྱེད་པ། འོ་དེ་འདྲ་རེད། ཨ་ནི་ང་ཚོ་ནམ་རྒྱུན་ཞེ་པོ་ཅིག་དེ་གནང་གི་ཡོད་བ་ཡ། ང་བརྟན་བཞུགས་ཕུལ་དེ་འདྲ་གནང་གི་ཡོད་བ། བརྟན་བཞུགས་ཕུལ་དེ་འདྲ་གནང་དེ་ཞེ་དྲག་ཡག་པོ་རེད་བ། དངོས་གནས་ཡག་པོ་རེད། ཡིན་ནའི་བརྟན་བཞུགས་ཀྱི་ཡག་ཤོས་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ཐུགས་མ་སྤྲོ་ཡ་དེ་ད། བླ་མའི་ཐུགས་མ་སྤྲོ་ཡ་དེ། ད་བརྟན་བཞུགས་ཡག་ཤོས་དེ་རེད། བླ་མ་ཐུགས་མཉེས་པོ་ཡོང་ཡག་གི་ལས་ཀ་ག་རེ་ཡིན་ན་དེ་གནང་སོང་ན། ཨ་ནི་བླ་མ་ཐུགས་མཉེས་སོང་ན་ཨ་ནི་བླ་མ་སྐུ་ཚེ་རིང་པོ་བཞུགས་ཡ་ཡིན་པ་ད་བཤད་དགོས་ཡོད་མ་རེད་བ། ཨ་ནི་བླ་མའི་ཐུགས་ལ་ཕོག་ནས། ད་དེ་འདྲས་ད་ངའི་མི་ཚང་མི་དེ་ཚོས་ད་ངའི་དཀའ་ལས་དེ་འདྲས་བརྒྱབ། དེ་འདྲས་བྱས་ད་མི་དེ་ཚོས་ད་དེང་སང་ད་གང་ག་མ་བཤིག་བཞག་གི་འདུག་ཨ་ཁ། ད་ངས་ཡར་སྒྲུབ་བཞག་རྒྱུ་དེ་ཁོ་ཚོས་མར་གཏོར་གི་འདུག་ད་ནང་ཁུལ་འཆམ་པོ་མི་འདུག་ཐུགས་ཞེ་པོ་ཅིག་ཕོག་གི་རེད་བ། ཨ་ཙི། ཐུགས་ཞེ་པོ་ཅིག་བླ་མའི་ཐུགས་ཕམ་གི་རེད་བ། ང་རང་ཚོ་འདི་བྱེད་ཀྱི་ཡོད་རེད་ད། འོ་དེ་འདྲས་རྩ་ནས་བྱས་ཙང་ད། དངོས་གནས་ཆོས་ཟེར་དེ་ཁ་ཡོད་ལག་ཡོད་གནང་དགོས་རེད་ད། ག་རེ་ཡིན་ནའི་ཁ་ཡོད་ལག་ཡོད། དྲང་བདེན། འོ། བླ་མ་དཔེ། ང་རང་ཚོ་ནམ་རྒྱུན་བྱེད་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ང་ཚོས་དྲི་ཕོད་ས་རེད་པས། ངས་དེ་འདྲས་བྱས་ཡིན་ཟེར་ཞུ་ཕོད་ས་རེད་པས། ཅེས་ཞུ་མ་ཕོད་ན་ད་དེ་ལས་ཀ་དེ་ལས་ཀ་ནོར་འཁྲུལ་བྱེད་ཀྱི་ཡོད་རྟགས་རེད། འོ། དེ་ཡིན་ཙང་འོ་དེ་འདྲས་ཡིན་ཙང་ད་བླ་མའི་ཐུགས་མཉེས་པོ་བྱུང་སོང་ན། འོ་བླ་མའི་ཐུགས་ག་འདྲས་མཉེས་ཀྱི་རེད། ང་ཚོའི་ནང་ཁུལ་འཁྲུག་པ་རྒྱག་ན་མཉེས་ཀྱི་རེད། གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་གསུམ་འགྲིག་མི་འདུག་མི་བྱས་རྗེས་ཡོད་རྒྱུ་དེ་ཚོ་གང་ག་མར་བསུབ་བྱས། རྐང་རྗེས་ལག་བསུབ་བཏང་བྱས་ང་ཚོས་དེ་འདྲས་བྱས་ན་ཐུགས་མཉེས་ས་རེད་པས། ཐུགས་ཞེ་པོ་དགྱེས་བསྡད་པའི་སྐབས། ད་དཔེ་ཐུགས། ད་ངའི་གི་འོག་ལ་འཚར་ལོངས་བྱས་ནས་ངའི་གི་ཨ་ནི་དཔེ་གཟིགས་སྐྱོང་འོག་ལ་དཔེ་འཚར་ལོངས་བྱས་པའི་སྤུ་གུ་དེ་ཚོ་གཞོན་སྐྱེས་དེ་ཚོ་ད་ང་ཚོ་བོད་ཀྱི་མི་རིགས་ཀྱི་ཨ་ནི་ད་དཔེ་ལ་རྒྱ་དེ་འདྲས་བྱས་ནས་ཐུགས་ཞེ་པོ་ཅིག་དཔེ་ཐུགས་སྤོབས་པ་ཞེ་པོ་ཅིག་གནང་འདུག་ཉི་མ། ང་ཚོའི་རྐང་པ་ནས་མར་འཐེན་ཤག་མི་དེ་ཚོ། དེ་འདྲ་ཡོད་མ་རེད། ད་དེ་ཐུགས་ག་ཚོད་ཕམ་གི་རེད། ད་ཁྱོད་ལ་དགོས་ན་ཡ་ཟེར་མཁན་འདྲ་བོ་ཅིག་ད་དེ་དོན་དག་ལ་གཞན་དག་དེ་རྐང་པ་འཐེན་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཞབས་འཐེན་པ། ད་དེ་ག་ནང་བཞིན་ད་དེང་སང་རྙོག་དྲ་སྐོར་མང་པོ་འདུག་ད་དེ་ང་ཚོ་མི་དགོས་རེད་མི་དགོས། འོ་དེ་རེད། ད་ངས་རྐང་པ་ལ་དེ་འདྲ་ཞུ་དང་དེ་ཞུས་ན་ཡག་པོ་འདུག་དགོངས་པ་ཚོམ་འགྲོ་གི་རེད། ཁ་ཤས་ཁ་ཤས་ད་བྱེད་ཡ་མི་འདུག་ཕན་འགྲོ་གི་རེད། དྲང་པོ་བཤད་ནས་ནི་ཕོག་སོང་ན་ད། ཁྱེད་རང་ཚོ་ནོར་འཁྲུལ་རེད་མ་རེད། ངའི་ནོར་འཁྲུལ་མ་རེད། ཨ་ནི་དངོས་གནས་དྲང་གནས་སྐད་ཆ་དངོས་གནས་བཤད་ཀྱི་ཡོད་ད། ང་ནི་སྐད་ཆ་དེ་འདྲ་ཀྱོག་ཀྱོག་དེ་འདྲ་དང་དཔེ་ལས་འཁྲབ་ཤེས་ཀྱི་མེད། སྲིད་དོན་ཡང་ཤེས་ཀྱི་མེད། ཁ་ཡོད་ལག་ཡོད་དེ་གང་མཐོང་བ་དེ་བཤད་ཀྱི་ཡོད་ད། འོ་དེ་འདྲ་ཡིན་ཙང་ད་གང་བྱས་འོ་ད་མཆོད་པ་ཕུལ་སོང་དེ་རེད་ད། འོ་དེ་འདྲ་བྱས། ད་འགྲིག་སོང་ཨ། ད་དེ་ནས། ད་མཇུག་བསྡུ་བ་རེད་བ། ད་མཇུག་བསྡུ་ཡོང་དུས་གང་ན་ད། ཨོཾ་ཨཱཿཧཱུྃ་བཛྲ་མི་ཤིགས་པ་རྣམས་རང་གནས་སུ་རང་ཉིད་ལ་ཐིམ་ཞིང་། ད་འཇིག་རྟེན་ལས་འདས་པའི་གི་ཨེ་ནས་ད་ལྷ་དེ་ཚོ་སོ་སོ་ལ་ཐིམ་པ་བསམ་བཏང་། སོ་སོ་ལ་ཐིམ། ད་དེ་ཁྲུས་གསོལ་བྱེད་དུས་ག་ལ་ཡོད་མ་རེད་ན། དེ་ང་ཚོ་ནམ་རྒྱུན་ཡོངས་གྲགས་ཁྲུས་གསོལ་ལ་དེ་ཡོད་མ་རེད་བ། ད་ནང་ངས་དཔེར་ན་ཞོགས་ཀས་ཁྲུས་རྒྱག་དུས་ཨེ་ནས་ད་ཁྲུས་ཁང་བསྐྱེད་དེ་བྱས་རེད་བ། ཨེ་འདི་སོ་སོ་ལ་ཐིམ། འཇིག་རྟེན་པ་རྣམས་རང་གནས་སུ་གཤེགས་པར་གྱུར་བསམ་བཏང་ན་ཡག་པོ་རེད། ཨོ་འཇིག་རྟེན་པ་དེ་ཚོ་ཁོ་རང་ཚོ་ག་བ་ག་བ་ལྷ་ཀླུ་གཞི་བདག་དེ་ཚོ་ཁོ་རང་ཚོ་ག་བ་ཡོད་ན་དེ་ལ་ཕར་ཕྱིན། དེ་ལ་ཕར་ཕྱིན་ཕྱིན་སོང་བསམ་བཏང་བྱས། ཀོ་ད་ཨ་ནི་འཇིག་རྟེན་ལས་འདས་པ་དེ་ཚོ་གང་ག་ཨ་ནི་རྟེན་དང་བརྟེན་པ་དཀྱིལ་འཁོར་གང་ག་སོ་སོ་ལ་ཐིམ་ནས་ཨ་ནི་སོ་སོ་བྱིན་གྱིས་བརླབས་སོང་བསམ་བཏང་བྱས། འོ་དེ་བྱས། ད་དེ་ནས་བསྔོ་བ་སྨོན་ལམ། འོ་ད་གངས་རི་ར་བ་ཟེར་ཡག་དང་ད་དེ་ནས་མར་འཇམ་དཔལ་དཔའ་བོས་ཟེར་ཡག་དང་འོ་ད་དེ་ཚོ་མར་གསུངས། ནམ་རྒྱུན་ག་རེ་གསུངས་ཡོད་འདི་ཚོ་མར་གསུངས། འོ་དེ་བྱས། ད་ངས་བསྡད་འདུག་ཨ། འོ་ད་དེ་ཚོ་ད་མ་གོ་བ་བྱས། ད་ཆུ་འཕྲོ་བརླག་བཏང་གི་ཡོད་མ་རེད་ཟེར་ཡ་དེ་ཚོ་ད་ངས་བཤད་ཡོད་ད་དེ་ན། ཡ་ཡ། ད་དེ་འདྲའི་བྱས། ད་དེ་ནས་མར་བྱས་ནས། ད་དེ་ནས་ད་རྩ་བ་རང་ནས་མར་ཅིག་འགྲོ་ན། འོ་རེད། ད་དེ་ནས་འདིར་བྱེད་དགོས་རེད་བ། ད་ད་གིན་ཁྲུས་གཞོང་ནང་བྱས་པ་ཡིན་ན། ཁྲུས་གཞོང་ནང་ལ་བྱས་ནས། ད་གིན་ད་མི་སྐུ་ཁྲུས། ད་རེད། ད་བུམ་པ་ནང་འདི་བླུགས་དགོས་ད། ང་ཚོ་ཁ་ཆེ་ཤ་སྐམ་འདུག་བ། སེ་ཕ་རོན་ཟེར་ད་སེ་ཕ་རོན། འོ་དེ་རེད་ད། འོ་དེ་གུར་གུམ། གུར་གུམ་བླུགས། ཨ་ནི་གུར་གུམ་གྱི་ཆུ། ཨ་ནི་བླུགས་བྱས་དྲི་བཟང་བླུགས་རེད་བ། ཨ་ནི་དེ་བྱས་ནི་དེ་གི་སྐུ་ཁྲུས་གསོལ་དགོས་རེད་བ། ད་དེ་དུས་ད་གིན་ད་བུམ་པ་ནང་ཁ་ས་དེ་ཁྲུས་གཞོང་ནང་ལ་ཁྲུས་ཆུ་མང་པོ་ཡོད་བ། དེ་ཚུར་བུམ་པ་ནང་ལ་ཚུར་བླུགས། ཨོ་སོ་སོ་གི་མྱང་། ཨ་སོ་སོ་མིག་དང་བདེ་བ་མིག་ཐང་ཐང་མེད་ན་མིག་དེ་བ་ཚོ་བྱུག་ཨ་འདུག་ཟིན་ད་གང་ཅི་འདི་གི་ག་རེ་བྱེད་ཀྱི་རེད་ཟེར་ན། སོ་སོའི་སྡིག་པ་ཞེ་པོ་དག་གི་ཡོད་ད། རེད་བ། ཁྲུས་གསོལ་བྱེད་དུས་སྒང་ལ། སོ་སོའི་གི་ལུས་ངག་ཡིད་གསུམ་གྱི་སྒྲིབ་པ། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་ལ་ཨ་ནི་སྐུ་ཁྲུས་གསོལ་ཡོང་དུས་སྒང་ལ་སངས་རྒྱས་ལ་སྒྲིབ་པ་དག་ཡ་དེ་འདྲ་གང་ཡང་ཡོད་མ་རེད་དེ། སོ་སོའི་ལུས་ངག་ཡིད་གསུམ་གྱི་སྒྲིབ་པ་དག་འགྲོ་བ་རེད་བ། འོ་དེ་རེད་ད། ཁྲུས་གསོལ་བའི་དགོས་པ་དེ་དེ་རེད། སོ་སོའི་ལུས་ངག་ཡིད་གསུམ་གྱི་སྒྲིབ་པ་དག་པར་བྱ་བ། ཨ་ནི་དེ་གི་གྲིབ་ཞེ་པོ་དག་གི་རེད་ད། གྲིབ་ཞེ་པོ་དག་གི་རེད། འོ་ཆམ་པ་དེ་ཚོས་ཆམ་པ་ཡང་དཔེ་ཞེ་པོ་དཀོན་པོ་རེད་ད། ལོ་མང་པོ་ནང་ལ་ཆམ་པ་ད་ཅིག་ཁ་སང་དུ་བ་ཅིག་ཆམ་པ་ཅིག་བརྒྱབ་སོང་། དེ་ཡང་ཆམ་པ་ཨིན་ཇི་སྐད་སུ་mild རེད་ཤག mild། ཆམ་པ་ཆུང་ཆུང་ཅིག་བརྒྱབ་སོང་། ཉི་མ་གཉིས་ནང་དྲག་སོང་ལམ་སང་། འོ་དེ་འདྲ་རེད། དེ་གྲིབ་ཞེ་པོ་དག་གི་རེད། ཆམ་པ་དེ་རྒྱག་ཡ་དེ་ཚོ་ཉུང་འགྲོ་འདུག་ཨ་ནི་གཟུགས་པོ་ནང་ལོགས་ལ་ག་ཚོད་གཟུགས་པོ་ནང་ལོགས་ལ་ད་དཔེ་ཅིག་ན་ཚ་སྡུག་ཅག་དེ་ཚོ་གང་ག་མེད་པ་ཆགས་འགྲོ་ད། སོ་སོ་བསམ་བློ་རེད་བ། སོ་སོ་འོ་སྐུ་ཁྲུས་གསོལ་བའི་ཕན་ཡོན། ཨ་ནི་ཐུགས་རྒྱུད་ལ་དཔེ་བདེ་བ་ཆེན་པོ་ཐུགས་རྒྱུད་ལ་དཔེ་ད་ག་ཚོད་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་སྐྱེས་སོང་སྙམ་པའི་གི་ཨ་ནི་དེའི་མོས་པ་དེ་ཤུགས་ཆེན་པོ་བྱེད་དགོས། ཡིན་གཅིག་མིན་གཅིག་བྱེད་དགོས། གནང་དགོས། མཁྱེན་སོང་ཨ། འོ་དེ་བྱས། ཡ་ཡ་ད་དེ་ནས་བྱས། ད་དེ་ནས་མར་བྱས་ནས་ད་དེ་ནས་མར། དེ་འདུག་བ། བླ་ན་ཡོད་པའི་མཆོད་པ། ད་བླ་ན་ཡོད་པའི་འོ་རེད། ད་འདི་ཅིག་དྲི་གཞི་ཉུང་ངས་མ་ཤེས་ཚིག་དེ་ནང་ལ་མར་ཡོད་ད་ཡོད་རེད། བླ་ན་ཡོད་པའི་མཆོད་པ་ཟེར་ན་དེའི་གོང་ན་ཡོད་པའི་མཆོད་པ་ཟེར་བ་རེད་བ། དེ་ཟེར་དུས་མཆོད་པ་ཕལ་པ་དེ་ཚོ་རེད། ང་རང་ཚོ་ནམ་རྒྱུན་ལ་མཆོད་པ་ཞིག་འདུག་བ། མེ་ཏོག་དང་ཤིང་ཏོག་དང་ད་ཞལ་ཟས་དང་འོ་དེ་ཚོ་རོལ་མོ་ཟེར་དང་དེ་ཚོ་གང་ག་ད་བླ་ན་ཡོད་པའི་མཆོད་པ། མཆོད་པ་ཕལ་པ་དེ་ལ་བླ་ན་ཡོད་པའི་མཆོད་པ། ད་བླ་ན་ཡོད་པའི་མཆོད་པ་ད་ལྟ་འདི་ནང་ལ་བྱས་ན་11་སུ་མི་འདུག་བས། དེ་ཞུ་བ། 11་ཟེར་ས་ཡིན། འོ་དེ། 12་འདུག་བ། མ་རེད། 11་ཡོད། 11་བྱས། ཨ་ནི་མཆོད་པའི་རྣམ་པ་རྒྱུན་མི་འཆད་པར་བྱིན་གྱིས་བརླབས་པ། ད་ས་བཅད་བྱས་ན་ས་བཅད་12། མཆོད་པ་འདི་ལ་ད་མཆོད་པ་11་འདུག་བ། འོ་དེ་འདྲ་བྱས། ད་དེ་ནས་དང་པོ་དེ་ཁྲུས་གསོལ་བ་དེ་རེད་འདུག་བ། དེ་བྱས་སོང་ཨ། ད་རེད་སོང་། ཡ་ཡ། ད་འདི་བྱས། ད་དེ་ནས་ག་རེ་བ། ང་ཚོ་ཞུ་བ་དྲན་སོང་། ད་ཐོབ་བྱ་གོ་ཅིག་བྱས་སོང་། ཡ་ཡ། ད་ཕར་ཅིག་འགྲོ་ན། འོ་རེད། ད་ལྟ་རེད། ད་ལྟ་རེད། ད་བླ་ན་ཡོད་པའི་མཆོད་པ་ཟེར་ན་ད་ལྟ་འདི་རེད་སོང་ཨ། ང་རང་ཚོ་ནམ་རྒྱུན་གྱི་ཕལ་པ་མཆོད་པ་ཕལ་པ་འདི་ལ་བླ་ན་ཡོད་པའི། ད་འདིའི་ཤུལ་ལ་བླ་ན་མེད་པའི་མཆོད་པ་ཟེར་ཅིག་ཡོང་གི་རེད། ཤུལ་ལ་ཡོང་གི་རེད། ད་འདི་བླ་ན་མེད་པའི་མཆོད་པ་དེ་ག་རེ་རེད་ཟེར་ན། ཏིང་ངེ་འཛིན་གྱིས་སྤྲུལ་པའི། ཏིང་ངེ་འཛིན་གྱི་སྟོབས་ཀྱིས་སྤྲུལ་པའི། ད་ཏིང་ངེ་འཛིན་གྱིས་སྤྲུལ་པའི་ལོ་ད་མེ་ཏོག་དང་ད་ཁང་ཁྱིམ་དང་གཞལ་ཡས་ཁང་དང་འདྲ་མི་འདྲ་ད་དེ་ཚོ། འོ་དེ་ཚོ་ལ་ཨ་ནི་ག་ཟེར། བླ་ན་མེད་པའི་མཆོད་པ། ད་བླ་ན་མེད་པའི་མཆོད་པ་ཟེར་དུས་ད་དཔེར་ན་ཏིང་ངེ་འཛིན་གྱིས་སྤྲུལ་པའི་ཨ་ནི་མེ་ཏོག་དེ། མེ་ཏོག་དེ་རྙིང་པ་ཆགས་ཡོད་མ་རེད། ཟད་འགྲོ་ཡ་ཡོད་མ་རེད། ག་ཚོད་བཀོག་ན་ཡང་མང་འགྲོ་གི་རེད། ཨ་ནི་རྙིང་པ་ཆགས་ནས་མར་བྲུལ་འགྲོ་ཡ་ཡོད་མ་རེད། འོ་དེ་འདྲ་བྱས་ནས་ད་གང་ཅི་བླ་ན་མེད་པའི་མཆོད་པ་ཟེར་དུས་ཏིང་ངེ་འཛིན་གྱིས་སྤྲུལ་པའི། ཏིང་ངེ་འཛིན་གྱི་སྟོབས་ཀྱིས་ད་ཏིང་ངེ་འཛིན་གྱིས་སྤྲུལ་པའི་རེད་བ། ཨ་ནི་ད་མེ་ཏོག་དང་ཤིང་ཏོག་དང་རི་ར་བ་ཁང་ཁྱིམ་དང་ད་ནོར་བུ་དང་། འོ་ད་འདི་ཚོ་གང་ག་འདི་རེད་ད། བླ་ན་མེད་པའི་མཆོད་པ་ཏིང་ངེ་འཛིན་གྱིས་སྤྲུལ་པ། ད་དེ་རྙིང་པ་ཆགས་ཡོད་མ་རེད། ཟད་འགྲོ་ཡོད་མ་རེད། འོ་ད་དེ་འདྲ་རེད། འུ་ཆེ། ད་ཁྲུས་ཀྱི་ཁང་པ་བཞིན་དུ་ད་དེ་ཁ་སང་ཕྱིན་སོང་ཨ། དེའི་ཆེད་ད་དེ་ལ་འགྲེལ་བཤད་མི་དགོས། ད་ཁྲུས་ཁང་བསྐྱེད་སོང་ཨ། དང་པོ་དེ་ཁྲུས་ཁང་བསྐྱེད་སོང་ཨ། ཚིགས་བཅད་9པ་དེ། ཚིགས་བཅད་10པ་དེ་རེད་བ། ད་ཚིགས་བཅད་11པ་དེ་ད་ཁྲུས་ཁང་བསྐྱེད་ནས། དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་མང་པོ་སྤོས་ཀྱིས་བྱུགས། ཡིད་འོང་ལེགས་པར་བཀང་བ་གླུ་དང་ནི། རོལ་མོ་བཅས་པ་དུ་མས་སྐུ་ཁྲུས་གསོལ། འོ་དེ་རེད། ད་ད་ལྟ་རེད་སོང་ཨ། ད་དེ་ད་ཚིག་འགྲེལ་བྱས་པ་ཡིན་ན། ཁྲུས་གསོལ་བའི་ཚུལ། གང་ལ་ཁྲུས་གསོལ་ན་དེ་བཞིན་གཤེགས་པ་དང་དེ་ཡི་སྲས་རྣམས་ལ། བཻ་ཌཱུརྱ་ལ་སོགས་པའི་རིན་ཆེན་ཏེ་རིན་པོ་ཆེའི་རང་བཞིན་གྱི་བུམ་པ་བརྒྱ་དང་སྟོང་ལ་སོགས་པ་མང་པོ་མང་པོ། ག་བུར་དང་གུར་གུམ་ལ་སོགས་པའི་དྲི་ཞིམ་པོ་སྣ་ཚོགས་སྦྱར་བའི་སྤོས་ཀྱིས་ཏེ། དེ་འདི་ནོར་ཤག་དེ་ས་ད་ད་འགྲོ་བ། སྤོས་ཀྱིས་ཏེ། དྲི་ཡི་ཆུ་ཡིད་དུ་འོང་བའི་མེ་ཏོག་གིས་ལེགས་པར་བཀང་བའི་ཡིད་འཕྲོག་པའི་གླུ་གར་དང་ནི། ཨ་ནི་མཆོད་རྫས་ལ་སོགས་པའི་རོལ་མོ་སྟེ། རོལ་མོ་དང་བཅས་པ་དུ་མས་སྐུ་ཁྲུས་འདི་བདག་གིས་གསོལ་བར་བགྱིའོ། ད་དེ་ལ་འགྲེལ་བཤད་མི་དགོས་ཅིག་དེ་ཁ་སང་འགྲེལ་བཤད་རྒྱས་བཤད་པ་ཞུས་ཚར་སོང་ང་། ད་དེ་ནས་ཨ་ནི་ག་རེ། ད་དེ་ནས་སྐུ་ཕྱི་བ་དེ་རེད་དོ། དེ་དག་སྐུ་ལ་མཚུངས་པ་མེད་པའི་གཙང་ལ་དྲི་རབ་བསྒོས་པས་སྐུ་ཕྱིའོ། དྲི་རབ་བསྒོས་པས་ཟེར་ན་དྲི་རབ་ཏུ་དྲི་ལེགས་པར་བསྒོས་པ། དྲི་མ་ཞིམ་པོ་ཁ་ངན་ཟེར་མཁན་རེད་བ། དྲི་མ་གོས་བསྡད་མཁན། འོ་དེ་འདྲ་གི་ནི་རས་གཙང་མ་ཅིག་གིས་ནི། ཨོཾ་ཧཱུྃ་ཧྲཱིཿ་ཨཱཿ་ཀ་ཡ་མི་ཤྭ་དྷ་ན་ཡ་སྭཱ་ཧཱ་ཡིན་པ། འོ་དེ་ད་སྐུ་ཕྱི་བ་བྱས། ད་སྐུ་ཁྲུས་མ་ཁ་ས། ཁྲུས་གསོལ་མ་ཐག་པའི་སངས་རྒྱས་དང་བཅས་པ་དེ་དག་གི་སྐུ་ལ་མཚུངས་པ་སྟེ་མཉམ་པ་མེད་པའི་གོས་ཏེ། དུ་ཀཱུ་ལའི་རས་ལ་སོགས་པ། དྲི་མ་མེད་པའི་གཙང་ལ་ཨ་རུ་ར་ལ་སོགས་པའི་བདུག་སྤོས་དྲི་ཞིམ་པོས་རབ་ཏུ་བསྒོས་པའི་སྐུ་ཕྱི་བ་སྟེ་ཕྱི་བ་བྱི་དོར་བགྱིའོ། ད་དེ་མི་དགོས་བྱས། ད་དེ་ལ་འགྲེལ་བཤད་མི་དགོས་བྱས། ད་དེ་ནས་12པ་དེ། དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་བའི། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། ད་དེ་གོས་ཕུལ་བ་དེ་སོང་ང་། ད་དེ་འགྲེལ་བཤད། ད་མ་ཚིག་སྐྱོར་ཡིན་ན་གཉིས་པ་ན་བཟའ་ཕུལ་བ། སྐུ་ཕྱིས་ཟིན་པ་དེ་ནས་མཆོད་གནས་རབ་ཏུ་བྱུང་བའི་བརྟུལ་ཞུགས་ཅན། བྱས་ཙང་རབ་ཏུ་བྱུང་བ་ཡིན་ན། རབ་ཏུ་བྱུང་བའི་བརྟུལ་ཞུགས་ཅན་རྣམས་ལ་ཁ་དོག་ཚོན་གྱིས་ལེགས་པར་ཁ་བསྒྱུར་བའི་ན་བཟའ་སྟེ་ཆོས་གོས་ཤིན་ཏུ་དྲི་ཞིམ་པོའི་སྤོས་ཀྱིས་བྱུགས་པའི་དམ་པ་སྟེ་བླ་ན་མེད་པ་རྣམས་དབུལ་བར་བགྱིའོ། ད་ལྟ་རེད་བ། ཁྱིམ་པའི་ཆ་བྱད་ཡིན་ན་ཟེར་བ། སྤྱན་རས་གཟིགས་དང་བྱམས་པ་ཟེར་བ། དེ་འདྲ་ཡིན་ན་ཨ་ནི་ན་བཟའ་ལྷ་ཡུལ་དུ་བྱུང་ཞིང་ལྷ་ལ་འོས་པའི་གོས་བཟང་པོ་ཕྲ་བའི་སྲབ་ལ་རེག་བྱ་འབོལ་བའི་འཇམ་པ། ཁ་དོག་སྣ་ཚོགས་པ་སྟེ་དུ་མ་དང་ལྡན་པའི་མཛེས་པ་རྣམས་དང་། འོ་ད་འདི་རེད། ད་དེ་ནས་13པ། ད་13པ་དེ་ག་རེ་ཟེར་ན། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལ་བརྒྱན་པར་བགྱི། ད་ཁོ་རང་དངོས་གནས་བྱས་ན། སྤྱིར་བཏང་བྱས་པ་ཡིན་ན་དེ་རྒྱན་ཕུལ་ས་དེ་བྱམས་འཇམ་དབྱངས་ལ་སོགས་པ་དེ་ཚོ་ལ་ཕུལ་དགོས་པ་རེད། སྤྱོད་འཇུག་ནང་བཞིན་ཞིག་ཡིན་ན། ད་དེ་ཚིག་རྐང་གསུམ་འདུག་བ། ད་རྒྱན་ཕུལ་བ་ཅོད་པན་དང་གདུ་བུ་དང་། དཔུང་རྒྱན་དང་། དོ་ཤལ་དང་རྐང་གདུབ་ལ་སོགས་པའི་རྒྱན་གྱི་མཆོག་བརྒྱ་ཕྲག་དེ་མང་པོ། བརྒྱ་ཕྲག་དེ་མང་པོ་དེ་དག་དང་དེ་དག་མང་པོ་དེ་དང་དེ་དག་དེ་མ་ལུས་པ་དག་གིས། ཨ་ནི་འཕགས་པ་ཀུན་ཏུ་བཟང་པོ་དང་འཇམ་དབྱངས་དང་འཇིག་རྟེན་དབང་ཕྱུག་སྟེ་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་ལ་སོགས་པ་ལ་ཡང་བརྒྱན་པར་ཏེ་ཆས་སུ་བགྱིའོ། ད་འདི་རེད། ད་14པ་དེ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་འཐུང་བ་རྣམས་ཀྱིས། གསེར་སྦྱངས་བཙོ་མ་བྱི་དོར་བྱས་པ་དང་། འོད་ཆགས་འབར་བ་དེ་དག་བྱུག་པར་བགྱི། ད་དེ་བྱུག་པ་དེ་རེད་བ། ད་དེ། ད་དྲི་ཡི་བྱུག་པ་ཕུལ་བ། གླིང་བཞི་པ་བྱེ་བ་ཕྲག་བརྒྱའི་སྟོང་གསུམ་གྱི་སངས་རྒྱས་ཀྱི་ཞིང་ཀུན་ཏུ་ཁྱབ་པར་དྲི་ངད་དེ། དྲི་ངད་ཟེར་ན་དྲི་ཞིམ་པོ་ཟེར་བ་ད། ད་ར་ད་དྲག་གི་དྲི་ང་དང་ངད། ད་དེ་དྲི་ནས་བར། དྲི་ཞིམ་པོ་ཟེར། ངད་ཟེར་ན་དྲི་ཞིམ་པོ། དྲི་མ་ཞིམ་པོ་ལྡང་ཡག་ཞིག་འདུག་བ། དེ་ལ་ངད་དྲི་ཞིམ་པོ། དྲི་ངད་ཟེར་ན་དྲི་ཞིམ་པོ་རེད། དྲི་ངད་དེ། དྲི་ངད་དེ། ངད་དེ་དྲི་ཞིམ་པོ་ལྡང་བ་དེ་རྣམ་པར་འཕྲོ་བ་ཡི། ཙན་དན་ལ་སོགས་པའི་དྲི་མཆོག་གི་བྱུག་པ་རྣམས་ཀྱིས་འཐུང་བ་སྟེ་སངས་རྒྱས་ཀུན་གྱི་སྐུ། གསེར་བུལ་ཏོག་དང་སྐྱུ་རུ་ར་དང་ལན་ཚྭ་ལ་སོགས་པའི་ཕྱི་ཡི་དྲི་མ་སྦྱངས་པ་སྟེ་བཀྲུས་པ། ས་ཡི་ཀོང་བུ་ཁ་སྦྱར་དུ་བསྐོལ་བ་ལ་སོགས་པའི་ནང་གི་དྲི་མ་ཡོངས་སུ་སྦྱངས་པའི་བཙོ་མ། གསེར་བཙོ་མ་ཟེར་ཡ་དེ་གསེར་པའི་ད་གང་བྱས། གང་ཚེ་པའི། བཙོ་བསྲེག་བྱས་པའི་བཙོ་བསྲེག་བྱས་པའི་གི་གསེར་དེ་ཟེར་བ་ད། ཡང་ན་ཡང་ཡང་པའི་བཙོ་བསྲེག་བྱས་ནས་དེའི་ནང་གི་སྐྱོན་གང་ག་པ་བསལ་བཞག་བཞག་ཞིག་འདུག་བ། དེ་ལ་གསེར་བཙོ་མ་ཟེར། བཙོ་ཟེར་དེ་ཡ་བཙོ་ཡ་དེ་རེད་བ། འོ་དེ་ཟེར་ད། ཡོངས་སུ་སྦྱངས་པའི། བཙོ་མ་དྲི་མའམ་སྐྱོན་སྦྱོང་བྱེད་ཀྱི་ཤིང་རོ། རོ་ཙ་ན་ལ་སོགས་པའི་ནོར་བུའི་བྱི་དོར་ཏེ་ཇི་ལྟར་བྱས་པ་ལྟར་འོད་ཆགས་པ་སྟེ་འོད་གསལ་ཞིང་འབར་བ་དེ་དག་ལ་བྱུག་པར་ཏེ་བསྐུ་བར་བགྱིའོ། འོ་ད་དེ་བྱས། ད་དེ་འགྲེལ་བཤད་ཞེ་དྲག་མ་དགོས་པ་བྱས། ད་དེ་ནས་ནི། འཐུང་བ་མཆོད་གནས་རྣམས་ལ་ཡིད་འོང་བའི་མེ་ཏོག་མན་དཱ་ར་དང་། པདྨ་དང་། ཨུཏྤལ་ལ་སོགས་དྲི་ཞིམ་ཐམས་ཅད་དང་། ཕྲེང་བ་སྤེལ་ལེགས་ཡིད་འོང་རྣམས་ཀྱིས་མཆོད། ད་མེ་ཏོག་འབུལ་བ། ད་ལྔ་པ་མེ་ཏོག་འབུལ་བ་དེ། འཐུང་བ་མཆོད་གནས་ཏེ་མཆོད་ཡུལ་མཆོག་ལ་དྲི་དང་དབྱིབས་ལ་སོགས་པའི་སྒོ་ནས་ཡིད་དུ་འོང་བའི་ལྷའི་མེ་ཏོག་གི་ཁྱད་པར་མན་དཱ་ར། མན་དཱ་ར་དང་པདྨ་དང་། མན་དཱ་ར་ཟེར་དེ་མེ་ཏོག་གི་ཁྱད་པར་ཅིག་རེད་དོ། ཨུཏྤལ་ལ་སྔོན་པོ་ལ་སོགས་པ་དྲི་ཞིམ་པོ་སྟེ། ཨུཏྤ་ལ་ཟེར་ཡག་དེ་པདྨ་སྔོན་པོ་ཆུང་ཆུང་ཞིག་འདུག་བ། དེ་ལ་ཟེར་གྱི་ཡོད་རེད། ཨ་ནི་བཟང་པོ་དང་ལྡན་པའི་མེ་ཏོག་སིལ་མ་ཐམས་ཅད་དང་། མེ་ཏོག་གི་ཕྲེང་བ་སྤེལ་ལེགས་པ་སྟེ། དཀར་སེར་དམར་ལྗང་སོགས་བསྲེས་པའི་བཀོད་པའི་དབྱིབས་མཛེས་ཤིང་ཡིད་དུ་འོང་བ་རྣམས་ཀྱིས་མཆོད་དོ། འོ་ད་འདི་རེད། ད་མེ་ཏོག་ཕུལ་ཡག་དེ་རེད་དོ། མེ་ཏོག་ཕུལ་ཡག་འོ་མེ་ཏོག་ཕུལ་ཡག་བྱས། འོ་འདི་བྱས། ད་དེ་ནས་སྤོས་མཆོག་ཡིད་འཕྲོག་དྲི་ངད་ཁྱབ་པ་ཡི། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་དབུལ། འོ་ད་དེ་གི་ཚིག་རྐང་གཉིས་འདུག་བ། སྤོས་མཆོག་སྟེ། དྲི་མཆོག་ཡིད་འཕྲོག་སྟེ་ཡིད་དགའ་བའི་དྲི་ངད་ཕྱོགས་བཅུའི། དྲི་ངད་ཕྱོགས་ཐམས་ཅད་དུ་ཁྱབ་པ་སྟེ་ཆེར་ལྡང་ཞིང་འཕྲོ་བ་ཡི། དྲི་ཡི་བྱུག་པས་ཕུང་པོ་སྤྲིན་བཞིན་དུ་ནམ་མཁའི་ཁམས་ཐམས་ཅད་ཁྱབ་པར་འཁྲིགས་པས། ཚོགས་རྣམས་ཀྱང་འཐུང་བ་དེ་ལ་ཉེ་བར་འདུག་ཅིང་དབུལ་བར་བགྱིའོ། ད་བདུག་པ་ཕུལ་ཡག་སྤོས་དང་དེ་ཚོ་སྤོས་དང་ང་ད་གང་ཅི་བསང་དང་དེ་འདྲ་ཡ་བདུག་ཡག་དེ་རེད་བ། དེ་རེད། ད་བདུག་པ་ཕུལ་ཡག་དེ་བྱས། ད་ན་བཟའ་དེ། མར་ཞལ་ཟས་ལེགས་དོ། ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡི། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་བགྱི། ད་དེ་ནས་ནི་ཞལ་ཟས་ཕུལ་ཡག་ད་གང་ཅི་ང་རང་ཚོ་རྣམས་ཅིག་སྐུ་མགྲོན་རྩ་ཆེ་གལ་ཆེན་པོ་ཅིག་ནང་ལ་གདན་འདྲེན་ཞུས་པ་དང་གཅིག་པ་རེད། དང་པོ་ཞབས་དེ་ཚོ་འཁྲུད། ད་སྐུ་ཆ་ཚང་མ་བཀྲུས་ན་ད་བྱུང་ན་སྐུ་འཁྲུད་རོགས། ཚ་བ་ཆེན་པོ་ཡིན་ཙང་རྒྱ་གར་ལ་ཨ་ནི་སྐུ་འཁྲུད། ཨ་ནི་སྐུ་ཁྲུས་གསོལ། ཨ་ནི་དེ་ག་ནས་བྱུག་པ་དེ་ཚོ་བྱུག་ཨ་ནི་ན་བཟའ་དེ་ཚོ་ཕུལ། ཨ་ནི་དེ་ན་ཆ་ཚང་བྱས་ཚར་དུས་ཨ་ནི་རོལ་མོ་དེ་བཏང་བྱེད་ཀྱི་རེད་བ། ཨ་ནི་ཞལ་ཟས་དེ་ཚོ་ཕུལ། ད་ད་ལྟ་དེ་ག་སླེབས་ཡོང་འདུག་བ། བང་རིམ་རེད་འདུག་བ། ཁོ་ཨརྒྷཾ་པཱ་དྱཾ་ནང་བཞིན་བང་རིམ་ཞིག་འདུག་བ། འོ་དེ་རེད། ད་ཞལ་ཟས་འབུལ་བ། ཞལ་བཀང་ནས་གསོལ་བའི་ཟས་དང་། ད་ཞལ་ཟས་ཟེར་ཏེ་ཞལ་བཀང་ནས་ཡ། ཟས་དང་། སྣུམ་ཁུར་ལ་སྣུམ་ཁུར་སོགས་ཁམ་དུ་བཅད་ནས། སྣུམ་ཁུར་ཟེར་ཏེ་ད་ཁ་ཟས་དང་དེ་ཚོ་ཟེར་གྱི་རེད། བཅད་ནས་ཨ་ནི་ཟ་བའི་བཟའ་བ་དང་། ཤིང་ཏོག་བེ་ཏའི་ཁུ་བ་ལ་སོགས་པའི་བཏུང་བའི་བཏུང་བར་བྱ་བའི་རིགས་སྣ་ཚོགས་པ་དང་བཅས་པ་ཡི་ལྷ་བཤོས་ཏེ། ལྷ་བཤོས་ཟེར་ན་ཞལ་ཟས་རེད། ཞལ་ཟས། ལྷ་བཤོས་ཏེ་ཞལ་ཟས་གཙང་མའི་ མཆོད་པ་རྣམས་ཀྱང་ཐུབ་དབང་དེ་ལ་དབུལ་བར་བགྱིའོ། ད་ཞལ་ཟས་ཕུལ་ཡ་དེ་རེད་འདུག་བ། ད་དེ་འགྲེལ་བཤད་མི་དགོས་པ་བྱས། དེ་ནི། ད་17པ་ད་ས་ཚིགས་བཅད་17པ་དེ། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་སྒྲོན་མེ་རྣམས་ཀྱང་དབུལ་བར་བགྱི། ཨོ་དེ་མར་མེ་ཕུལ་ཡ། ཡ་ཡ། ད་ཨ་ནི་ད་དེ་རིང་ཕལ་ཆེར་དེ་བཞག་ན་ཡག་ས་རེད། ད་ལྟ་སྐད་མ་རྒྱབ་གོང་ན་དེ་ང་ཚོ་ཡང་སྐད་རྒྱག་གི་རེད། དེ་རིང་དང་སང་ཉིན་གཉིས་དུ་ཁོ་ཚོ་དེ་སྲུང་སྐྱོབ་འགྲན་ཡ་ཞིག་འདུག་མོ་ཊ། འོ་ད་མོ་ཊ་ཀར་རེས་ཀར་ཞིག་འདུག་འོ་ད་འདི་ཡོང་གི་རེད། ཁོ་ཚོ་དེ་ཅི་སྐད་ཤུགས་རྒྱག་གི་རེད། ད་དེ་མ་རྒྱབ་གོང་ལ། ད་དེ་བཞག་བཞག་ན་ཡག་ས་རེད། དེ་རིང་ད་ཡག་ཐག་ཆོད་རེད། འོ་དེ་འདྲ་བྱས་ནས་ད་རྣམ་པ་ཚོ་ཞོགས་ཀས་སྐུ་ཁྲུས་གསོལ་དུས་སྒང་ལ་ཨ་ནི་ཆུ་དེ་ཡག་པོ་བྱས། ཆུ་འཕྲོ་བརླག་རྩ་ནས་བཏང་མ་གནང་ཨ། ཨ་ནི་ཁོར་ཡུག་ལ་གནོད་ཡག་གི་ལས་ཀ་ཡིན་ན་ཨ་ནི་མ་བྱེད་མ་གནང་ན་ཡག་གི་རེད། འོ་དེ་མ་གནང་བྱས། ཨ་ནི་ཡང་ཆུ་ཡང་བ་ཊིང་ད་རྒྱ་གར་སྐད་ལ་བ་ཊིང་ཟེར་རོ། བ་ཀེཊ་ཨིན་ཇི་སྐད་ལ་བ་ཀེཊ་རེད་བ། བ་ཀེཊ་གཅིག་དེ་ཐོབ་ཐང་ཡོད་རེད་ད། ད་རེད་བ། ད་ང་རང་ཚོ་ད་ཁེ་ན་ཌ་འདྲ་པོ་བྱས་ནས་ཏོག་ཙམ་ཆུ་ཨའུ་ཙི་རེད་འདུག་བ། དེ་ནི་ལུང་པ་ཁ་ཤས་ལ་ཆུ་ཁྱོན་ནས་མི་འདུག་བ། དཔེ་དཀའ་ངལ་འདུག་བ། བལ་ཡུལ་དེ་བ་ལ་ཨ་མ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 ། ངས་སྔོན་མ་བརྙན་ཐུང་ཅིག་མཐོང་སོང་། དེ་བ་ཅག་དཀའ་ལས་ཞེ་པོ་འདུག་ཆུ་ཞེ་པོ་དཀའ་ལས་འདུག་བ། དུག་ལོག་བཀྲུ་ཡག་དང་ཚུལ་དུ་སེམས་ཐག་རེད། ཁྲུས་རྒྱག་དེ་སེམས་ཐག་རེད། འཐུང་ཆུ་ཁོ་རང་དཀའ་ལས་ཁག་པོ་ཆགས་འདུག་ཧ་ཡང་དེ་ཚོ་བཀྲུ་ཡག་དེ་ཚོ་དཔེ་ཞེ་པོ་ཅིག་ཆུ་རྙིང་པ་དེ་ཡང་བསྐྱར་དཔེ་བེད་སྤྱོད་བཏང་གི་འདུག་བ། བྱས་ཙང་དཔེ་བསགས་ཀྱི་རེད་ད། འོ་དེ་འདྲ་ཡིན་ཙང་ད། ད་དེ་ཡིན་དངོས་གནས་ཁྲུས་བྱེད་དངོས་གནས་དྲང་གནས་ཁྲུས་རྒྱས་པོ་གསོལ་དགོས་འདུག་ན། ཆུ་རྒྱུག་ཆུ་དེ་འདྲ་འདུག་གཙང་ཆུ། འོ་དེ་འདྲས་ལ་ཕར་ཕྱིན་དེ་ནས་ཉི་མ་ཉིན་གང་ད་ཁྲུས་གསོལ་བྱས། རྡ་རམ་ས་ལ་ཡི་བག་སི་ནག་ཟེར་ཡ་འདུག་འོ་ད་དེ་བ་ཕྱིན་ད་ཉི་མ་ཉིན་གང་ཁྲུས་བརྒྱབ་ན་ད་གལ་ཡོད་མ་ད་ཁོ་དུས་ཅིག་དམིགས་བསལ་བེད་སྤྱོད་གང་འཕྲོ་བརླག་སྐད་བཏང་ཡོད་མ་རེད། ད་ག་རེད་བ་ད། དེ་ནས་ཁྲུས་གསོལ་གསོལ་ཡག་ཐག་ཆོད་བྱས་ད། རེད་བ། ཨོ་དེ་ནི་འགྲིག་གི་ཡོད་རེད། ད་ཡང་དེ་འདྲས་མིན་པ་བྱས་ནས་ཨ་ནི་ཡང་ནམ་རྒྱུན་ཆུ་དེ་ཞེ་དྲག་འཕྲོ་བརླག་བཏང་ན་སྡིག་པ་ཆེན་པོ་ད་ང་ལ་སྡིག་ངས་སྡིག་པ་བསགས་ཀྱི་རེད་ད། ངས་ད་འདི་ལབ་ཡ་དེ། འོ་ད་ཆུ་རྩ་ནས་འཕྲོ་བརླག་མ་བཏང་བཏང་མ་གནང་རོགས་གནང་། དེ་ངས་རེ་སྐུལ་ཞུ་ཡ་ཡིན་ད། ཨ་ནི་ཡང་བ་ཊིང་གང་དེ་ད་ཨའུ་ཟིན་འགྲོ་རེད་བ། ཨ་ནི་ལྟ་གི་ལྟ་གི་རེད། ཨ་དཀོན་པོ་ཡོད་དུས་སྒང་ལ་མ་བྱེད་པ་བྱས། ཨོ་དེ་འདྲས་གནང་ན་ད་ཕལ་ཆེར་དེ་འདྲས་རེད་ཡིན། ཡ་ཡ་ཨ་ནི་ཐུགས་རྗེ་ཆེ། ཨ་ནི་དེ་འདྲ་དེ་འདྲ་རྗེས་མ་མཇལ་ཡོང་། ལགས་སོ། རྒན་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་རྒན་ལགས། ཡ།